འདི་གི་ཨ་ནི་ཅིག་ཞིབ་འཇུག་ཅིག་ཚད་ལྡན་ཅིག་དང་ཨ་ནི་ཅིག་ཡག་པོ་ཅིག་ཡོང་བ་ཡིན་ན། མ་འོངས་པ་ལ་ཡང་ཨ་ནི་ཅིག་ང་རང་ཚོ་འཕྲོད་བསྟེན་ནང་ལོགས་ལ་ཡང་ཨ་ནི་དཔེ་མི་སྲིད་ནད་པ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་ཟེར་ནས་དེ་འདྲའི་ཅིག་བརྟེན་ནས་ཨ་ནི་ཞིབ་འཇུག་ཟབ་པོ་ཅིག་གནང་བསྡད་ཡོད་རེད། དེ་ཡང་ར་དཔེ་མཚོན་ཞུས་ན་ར་གལ་སྲིད་ blood stem cell ཁྲག་གི་ stem cell དེ་གིས་ཨ་ནི་ blood cancer ལ་ཨ་ནི་བེད་སྤྱོད་བཏང་ཡ་དང་ཨ་ནི་ནད་པ་ཅིག་མེ་མང་པོ་ཚིག་ཡོད་པགས་པ་མེ་མང་པོ་ཚིག་ཡོད་བྱས། ཁོ་རང་ལ་ཡང་ཨ་ནི་པགས་པའི་གི་ stem cell དེ་སྦྱར་བྱས་ཨ་ནི་ stem cell དེ་ཁོ་རང་སྐྱེ་བཅུག་པ་ཡིན་ན་ཨ་ནི་ཡང་ཁོ་རང་གི་ནམ་རྒྱུན་གྱི་ནད་པ་དེ་གི་ཨ་ནི་པགས་པ་ནང་བཞིན་ཆགས་ཡ་གི་ནུས་པ་ཡོད་ཙང་ཨ་ནི་དེ་འདྲ་ལས་ཕན་ཐོགས་ཡོང་ཡ་གི་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་ཨ་ནི་ stem cell therapy འདི་གི་ད་སྐྱོན་ག་འདྲས་ཅིག་ཆགས་བསྡད་ཡོད་རེད་ཞུ་ན། ད་ང་རང་ཚོ་འབྲས་ནད་ cancer ནང་ལོགས་ལ་ཡང་ང་ཚོ་ཕྱི་ལུགས་ཐོག་ནས་སྨན་བཅོས་བྱེད་དུས་སྐབས་སུ་ད་ cancer ཟེར་མཁན་གྱི་ cell འདི་ད་ང་ཚོ་ཚད་ལས་བརྒལ་བ་དེ་འདྲའི་ཁྱབ་མཁན་གྱི་དེ་འདྲས་ཅིག་ཡིན་ཙང་། ངེས་པར་དུ་ང་ཚོ་སྨན་ཟ་དུས་སྐབས་སུ་ལ་ཡང་ཨ་ནི་ chemotherapy བཏང་དུས་སྐབས་སུ་ལ་ཡང་ཨ་ནི་ང་ཚོ་གཟུགས་པོའི་སྔོན་འགོག་འདི་ནད་པ་འདི་གི་གཟུགས་པོའི་སྔོན་འགོག་འདི་མར་བཅག་གི་ཡོད་རེད། གཟུགས་པོའི་སྔོན་འགོག་འདི་བཅག་པ་ཡིན་ན་ཨ་ནི་ cancer cell འདི་མ་འཕེལ་ཡ་གི་ཕན་ཐོགས་ཅིག་ཡོང་གི་ཡོད་རེད། ཡིན་ན་དེ་འདྲས་ཅིག་བྱེད་དུས་སྐབས་སུ་ལ་ཡང་ད་ང་ཚོ་ stem cell འདི་ནད་པ་འདི་ནང་ལ་བཞག་ཨ་ནི་ད་དུས་འདི་སྒང་ལ་ཡང་ཨ་ནི་ chemotherapy སྨན་འདི་འདྲས་བཏང་བ་ཡིན་ན། ཨ་ནི་སྨན་འདི་ཚོ་གིས་གཟུགས་པོའི་སྔོན་འགོག་བཅག་པའི་སྐབས་ལ་ཡང་བཅག་པའི་མཉམ་དུ་ཞོར་ལ་ཡང་ཨ་ནི་ stem cell ཁོ་རང་ཚོ་ལ་ཡང་ཨ་ནི་ཅིག་ stem cell འདི་སྔོན་བྱས་ན་ང་ཚོ་རྐང་བཙུགས་ནས་སྐྱེ་བཅུག་ར་གཟུགས་པོ་ལ། དེ་སྐྱེ་མ་ཐུབ་བྱས་ར་ stem cell གི་ཉུང་རུ་བཏང་ཡ་གི་ཨ་ནི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ཨ་ནི་བྱས་ཙང་ཨ་ནི་འདི་མ་འོངས་པ་ལ་ཡང་ཨ་ནི་ stem cell གི་ད་དེ་འདྲས་ཅིག་ད་དུང་ཞིབ་འཇུག་བྱས་ནས་ཨ་ནི་འདི་གི་དཀའ་ངལ་གྱི་ཆ་ཚང་ཅིག་ཧ་གོ་བ་ཡིན་ན་ཨ་ནི་དམིགས་བསལ་གྱི་ cancer གི་ནད་པ་ལ་ཡང་ཅིག་ཕན་ཐོགས་ཆེན་པོ་ཡོང་ཡ་གི་རེ་བ་བྱེད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ད་དེ་རིང་ང་རང་ཚོའི་གི་མ་ཅིག་བཤད་འདི་ད་བསྐྱར་སྦྱོང་ཅིག་ཞུ་བ་ཡིན་ན། དང་པོ་དེ་ལ་ cell དང་ཁོ་རང་གི་དབྱེ་ན་བྱས། གཉིས་པ་དེ་ལ་ cytopathology ནང་ན་ག་འདྲས་ཅིག་ལ་ཞུ་གི་ཡོད་མེད་དང་། cytopathology གིས་ང་རང་ཚོ་འཕྲོད་བསྟེན་དང་ག་འདྲས་ཅིག་འབྲེལ་བ་བྱེད་ཀྱི་ཡོད་མེད། ག་ཚོད་ཅིག་གལ་ཆེན་པོ་ཡོད་མེད། Cytopathology ནང་ལོགས་ལ་ཨ་ནི་ cell འདི་ཚོ་ལེན་སྟངས་གཉིས། Exfoliative cytology ཨ་ནི་ interventional cytology འདི་བྱས། འདིའི་རྗེས་ལ་ཡང་ Pap smear དང་ FNAC སྐོར་ལ་ཡང་ཅིག་མདོར་བསྡུས་ཅིག་ངོ་སྤྲོད་ཅིག་བྱས། འདིའི་རྗེས་ལ་ཡང་ཨ་ནི་ normal དང་ cell དང་ cancer cell གི་བར་ལ་ཁྱད་པར་ག་འདྲ་ཡོད་མེད། འདིའི་རྗེས་ལ་ cancer cell གི་ཨ་ནི་ stages ག་འདྲ་ཡོད་མེད། Normal cell ནས་ cancer cell ཆགས་ལ་ stage ག་འདྲ་ཡོད་མེད་བྱས། འདི་ནང་ལོགས་ལ་ཚིག་གསུམ་གལ་ཆེན་པོ་ཡོད་པ་འདི། དང་པོ་འདི་ hyperplasia། གཉིས་པ་འདི་ dysplasia། གསུམ་པ་འདི་ metaplasia། ཨ་ནི་རྐྱེན་མ་ཁྱབ་མཁན་ benign tumor དང་ malignant tumor བར་ལ་ཁྱད་པར་བྱས། མཐའ་མ་དེ་ལ་ཡང་ stem cell therapy འདི་སྐོར་ལ་ཞུ་བ་དེ་ཡིན། ལགས་སོ། ཨོ་ཐུགས་རྗེ་གནང་ཞུ་ཡ་ཡིན། ཨོ་ལགས་སོ། ཌོག་ཊར་ལགས་ཐུགས་རྗེ་གནང་། Presentation འདི་གི་ཆ་ཚང་ཅིག་གནང་བ་པར་རིས་དང་བཅས་པ་ཡག་པོ་བྱུང་སོང་། ཨ་ནི་ presentation རྩ་བའི་ངེད་ཀྱིས་ད་ལྟ་འདི་སྔོན་ལ་ཆུ་ཚོད་ཕྱེད་ཀ་གོང་ལ་ད་ལྟ་ཨི་མེལ་ཐོག་ནས་འདུག་སེ་ཕུལ་ཡོད། ཨ་ནི་ཚོགས་བཅར་བ་རྣམ་པ་ཚོ་འདུག་སེ་ཡོད་ཤག་རེད། དེ་ནས་ད་ལྟ་ང་ཚོ་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཡང་དྲི་བ་ཡོད་པ་ཡིན་ན་ད་ལྟ་ཌོག་ཊར་ལགས་ཀྱི་དུས་ཚོད་དེ་དྲི་བའི་གི་དུས་ཚོད་དེ་འདུག་སེ་ནས་འགོ་འཛུགས་ཀྱི་ཡིན། ཨ་ནི་མང་ཆེ་ད་ལྟ་ང་ཚོ་གཅིག་གི་བརྟག་དཔྱད་སྨན་པ་ཡིན་པ་ཡིན་དུས་ག་ནས་དམིགས་བསལ་གྱི་ད་ལྟ་ནད་པ་དེང་སང་གི་དུས་ཚོད་ལ་ད་ནད་པ་འདི་མང་པོ་འབྲས་ནད་དང་འབྲེལ་བའི་འབྲས་ནད་ནད་པ་མང་པོ་ཡོང་གི་ཡོད་པ་དང་། དེ་བཞིན་གྱི་ནང་ད་ལྟ་དེ་ཚོའི་ཐོག་ལ་ཡང་བརྟག་དཔྱད་སྨན་པ་ཡིན་དུས་ག་ནས་དངོས་སུ་ད་ནད་ཐོག་སྐབས་སུ་དཀའ་ངལ་བྱུང་བ་རེད། དེ་མིན་གྱི་ད་ད་ལྟ་དེ་ལ་ཐི་ཡོ་རི་འདུག་སེ་ཁྲིད་ཡོང་དུས་ག་ནས་ད་མང་པོ་ཅིག་ད་ན་ཚ་དེ་ཚོ་མང་པོ་ཅིག་ད་ད་ལྟ་གཞི་རྩའི་ལྟ་གྲུབ་དེ་ཚོ་ཤེས་པའི་ཐོག་ནས་ནི་དེ་ཚོ་གསོ་བཅོས་བྱེད་ཡ་དང་དེ་འདྲས་ལ་ཁེ་ཕན་ཡོད་དུས་ག་ནས་ནི་ད་ལྟ་བརྗོད་གཞི་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་ཚོགས་བཅར་བ་རྣམ་པ་ནས་དེ་དྲི་བ་ཡོད་པ་ཡིན་ན། ཨ་ནི་དེ་ནས་ཡང་དྲི་བ་གནང་རོགས་གནང་། ཨ་ནི་དེ་ནས་ཡང་གལ་སྲིད་དེ་ chat box ནང་ལ་ཡོད་པ་ཡིན་ན་ང་ཚོ་དེ་ནས་ལྟ་གི་ལྟ་གི་བྱེད་ཀྱི་ཡིན། ལགས་སོ། ཨ་ནི་ང་ཚོ་དེ་དྲི་བ་དེ་འགོ་བཙུགས་ཀྱི་ཡིན། རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་འདུག་སེ་ཕྱག་རྒྱ་ unmute གནང་བྱས་ནི་འདུག་སེ་དྲི་བ་བཀོད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། Stem cell. ཌོག་ཊར་ལགས། ཅེཊ་བོག་སི་ནང་ལ་དྲི་བ་གཅིག་སླེབས་བྱུང་། ལགས། ཨམ་ཆི་ལགས། ངས་ཀྱི་ཀེམ་ར་འདི་ཡོང་གི་ཡོད་ན། ངས་དེ་ནས་ཕར་བརླག་འདུག་ཨོ། ཌོག་ཊར་ལགས་ཀྱི་ཀེམ་ར་དེ་མི་འདུག་དེ་བ་དེ་ལ་ནང་ནེམ་ས་ཅིག་ཡོད་རེད། དེ་ནེམ་ནས་འགྲིག་གི་འདུག་ནང་ཌོག་ཊར་ལགས་དྲི་བ་དང་པོ་ཅིག་སླེབས་ཤག་ཧེ་ལོ། ཨམ་ཆི་ལགས། ལའོ། ཌོག་ཊར་ལགས་ཀེམ་ར། ཧེ་ལོ། ལའོ་ལའོ། ཌོག་ཊར་ལགས་གོ་འདུག་ལའོ། ཌོག་ཊར་ལགས་གསུངས་གནང་དང་། ཨམ་ཆི་ལགས་མིའུཊ་རེད་ཤག་ཨམ་ཆི་ལགས་མིའུཊ་རེད་ཤག་མིའུཊ་བྱས་ཤག་ཨོ། ཌོག་ཊར་དབང་ཕྱུག་ལགས་གསུང་རོགས་གནང་། གོ་གི་འདུག་ཌོག་ཊར་ལགས་ད་མིའུཊ་ཆགས་ཤག་ཨ་ལས་ལགས། ངའི་ཀེམ་ར་འདི་ཡོང་། ཨོ་ཁེ། ནང་། འགྲིག་ས་རེད། ཀེམ་ར་མི་འདུག་ནང་། དྲི་བ་གཅིག་ཕེབས་ཤག་དྲི་བ་གཅིག་སླེབས་འདུག་ཌོག་ཊར་ལགས། ཤ་ཧ། ད་ལྟ་དྲི་བ་འདི་འདི་ར། སྟེམ་སེལ་གྱི་སྐོར་ལ། སྟེམ་སེལ་ཐེ་ར་པི་ལ། ལགས་སོ། སྟེམ་སེལ་ཐེ་ར་པི་འདི་ང་ཚོ་སྨན་ཁང་ཁ་ཤས་སྨན་ཁང་ཆེ་འདི་འདྲའི་ནང་ལོགས་ལ་ཡ་ཨ་ནི་ཅིག་འདི་འདྲའི་ཅིག་ཁོ་རང་ཚོ་གི་གནང་གི་འདུག་ར། འདི་ད་ང་ཚོ་ཅིག་དཔེར་ན་ཆ་བཞག་ན་སྤུ་གུ་ཆུང་ཆུང་ཅིག་ལ་ཡ་ཨ་ནི་ཁྲག་གི་ཀེན་སར་འདི་འདྲའི་ཅིག་ཡོད་པ་ཡིན་ན་ར། བླ་ཌི་ཀེན་སར་ད་ང་ཚོ་ལིའུ་ཀི་མི་ཡ་ནང་ཞུ་གི་ར། ཕྱི་ལུགས་ནང་ལོགས་ལ་འདི་འདྲའི་ཅིག་ཡོད་པ་ཡིན་ན་ཨ་ནི་ད་ཁོ་རང་ལ་ཁོ་རང་གི་ལིའུ་ཀི་མི་ཡ་ད་བླ་ཌི་ཀེན་སར་འདི་ཚོ་ནང་ལོགས་ལ་ཨ་ནི་སེལ་འདི་ཚོ་ཅིག་ཡོད་པ་གང་ཞིག་ལ་ཅིག་གྲངས་ཀ་རྦད་ཁོ་རང་མང་བ་ཡོང་བ་ར། WBC ཁྲག་དཀར་པོ་གི་ཀའུན་ཊི་འདི་ཚོ་མང་བ་ཡོང་བ་བྱས། ང་ཚོ་ནམ་རྒྱུན་ཁྲག་དཀར་པོ་གི་ལས་ཀ་གཟུགས་པོ་ལ་ཅིག་སྔོན་འགོག་གི་ལས་ཀ་ཅིག་བྱེད་ཀྱི་ཡོད་ར། འོ་འདི་འདྲས་ཅིག་བྱེད་མ་ཐུབ་བྱས་ཁོ་རང་གི་གྲངས་ཀ་མང་བ་ཡོད་ན་ཡང་ཁོ་རང་སེལ་འདི་ཚོ་ཆ་ཚང་ཨིན་མེ་ཅུར་སེལ་བྱེད་ཀྱི་ཡོད་རེད། སེལ་འདི་ཚོ་ཆ་ཚང་ལས་ཀ་བྱེད་དུས་སྐབས་སུ་ལ་ཡ་ཅིག་ཏག་ཏག་ཅིག་མ་བསྡད་མཁན། དེ་འདྲ་ཆགས་དུས་སྐབས་སུ་ལ་ཡ་ཨ་ནི་སྟེམ་སེལ་ཨ་ནི་ཅིག་སྟེམ་སེལ་འདི་ང་ཚོ་རུས་ཁོག་གི་རྐང་ལ་ཞུ་ར། བོན་མེ་རོ་དེ་འདྲས་ཅིག་ནས་ལེན། ཨ་ནི་སྟེམ་སེལ་འདི་ཚོ་ལེབ་འདི་ནང་ལོགས་ལ་རི་སརཆ་ལེབ་འདི་ནང་ལོགས་ལ་ཁོ་རང་སྟེམ་སེལ་འདི་སྐྱེ་བཅུག་འདིའི་ནང་ལོགས་ལ་ཨ་ནི་སེལ་གྱི་ཁོ་རང་གི་ཁྱད་ཆོས་ག་འདྲས་ག་འདྲས་འདུག་དེ་འདྲས་ཅིག་འདིའི་ཐོག་ལ་ཞིབ་འཇུག་བྱས། ཨ་ནི་འདི་སེལ་འདི་ཞིབ་འཇུག་བྱས་ཚར་བའི་རྗེས་ལ་ཨ་ནི་ཅིག་ཏག་ཏག་ཅིག་བསྡད་ཀྱི་འདུག་ན། ཨ་ནི་སེལ་འདི་ཨ་ནི་ནད་པ་འདི་གི་ཨ་ནི་བོན་མེ་རོ་རུས་ཁོག་གི་རྐང་འདི་ནང་ལོགས་ལ་ཊེན་སི་པི་ལན་ཊི་བྱས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། འདི་མཉམ་དུ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ད་སྟེམ་སེལ་འདི་གི་ཨ་ནི་ཁོ་རང་ཅིག་ནད་པ་འདི་གི་གཟུགས་པོ་ལ་འགྲོ་བྱས་ར་ཨ་ནི་ནོར་མལ་སེལ་འདི་སྐྱེ་ཡ་གི་ཨ་ནི་ནུས་པ་ཅིག་ཡོད་ཙང་ཨ་ནི་ཁོ་རང་བླ་ཌི་ནོར་མལ་སེལ། WBC ནོར་མལ་སེལ་འདི་འདྲས་ཅིག་ཆགས། འདི་མཉམ་དུ་ཨ་ནི་ནད་པ་འདི་ལ་ཡ་ཀི་མོ་ཐེ་ར་པི་ཨིམ་མུ་ནོ་སབ་པྲེ་སན་ཌྲག་དེ་འདྲས་ཅིག་བཏང་དགོས་ཡོད་རེད་ཟེར་ཞུ་ཡ་ཡིན་ལགས། ཡིན་ན་ད་འདི་ལ་ཡ་སྨན་ཁང་ཚང་མ་ལ་ག་ཅི་ནས་ཅིག་ལག་བསྟར་གནང་དགོས་མ་རེད་ཟེར་ཞུས་ན། འདི་ལ་ཡ་ད་ཅི་ངས་ཞུས་པ་ནང་བཞིན་ཡང་སྐྱོན་གྱི་མང་པོ་ཡོད་རེད་ད། འདི་ལ་སའིཌ་ཨི་ཕེཀ་ཊི་ཞུ་གི་ར། བྱས་ཙང་ད་ལྟའི་ཆ་ལ་ཡ་ཅིག་ཕུ་ལི་ཆ་ཚང་ཅིག་འདི་སྟེམ་སེལ་གྱི་ཨ་ནི་ང་ཚོ་ཅིག་ཕན་ཐོགས་ཡ་གི་དེ་འདྲའི་ཅིག་ཊི་རིཊ་མེན་ཊི་པྲོ་ཊོ་ཀོལ་ཅིག་ཡོད་ར། འདི་ད་ལྟའི་ཆ་ལ་ཅིག་ཆགས་ཡོད་པ་ཟེར་ཞུ་ཡ། ད་ལྟ་ཡང་འདི་སྐོར་ལ་ཡ་ཨ་ནི་རི་སརཆ་ཞིབ་འཇུག་འགྲོ་བསྡད་ཡོད་ཟེར་ཞུ་ཡ་ལགས། ལགས་སོ། བྱས་ན་ཌོག་ཊར་ལགས་ཅིག་དྲི་བ་གཞན་པ་ཡོད་ན། དྲི་བ་གཅིག་ཕུལ་ན་འགྲིག་གི་རེད། གསན་གནང་གི། ལགས། གོ་འདུག་གོ་འདུག་ཌོག་ཊར་ལགས། ཨོ་ལགས་སོ། ད་ནི་ང་ཚོའི་བླ་ཌི་གུ་རུབ་ཡོད་རེད་བ་ལ། A B C O ཡོད་རེད་བ། འདི་བླ་ཌི་གུ་རུབ་དེ་ཕ་དེ་དཔེར་ན་བླ་ཌི་གུ་རུབ་དེ་A ཡིན་པ་ཡིན་ན། ཨ་ནི་སྤུ་གུ་དེ་ངེས་པར་དུ་བླ་ཌི་གུ་རུབ་A ཡིན་པ་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། དེ་གཅིག་དང་ཨ་ནི་བླ་ཌི་གུ་རུབ་ལ་ཨ་ནི་དེ་དབྱེ་བ་ག་ཚོད་ཡོད་རེད་ཅེས་བཀའ་འདྲི་ཞུ་ཡ་ཡིན། ལགས། Blood group ག་རེ། ཕ་མ་ནང་ལ་A་ཡོད་ན་སྤུ་གུ་དེ་ལ་A་ཁྱབ་ཀྱི་རེད་མ་རེད་ཟེར་ར་དྲི་བ། ཨ་ནི་blood group གི་དབྱེ་བ་ལ། ཨ་ནི་དབྱེ་བ་ག་ཚོད་ཡོད་རེད། ལ། Blood group ལ་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཨ་ནི་AB ནང་ནས་དབྱེ་བ་ཕྱེ་ཡ་ཅིག་ཡོད་རེད། ABO ནང་ནས། ཨ་ནི་དབྱེ་བ་གཉིས་པ་དེ་RH ནང་ནས་དབྱེ་བ་ཕྱེ་ཡ་ཅིག་ཡོད་རེད། ཨ་ནི་ABO གི་ཐོག་ནས་བཤད་པ་ཡིན་ན། A B ཨ་ནི་AB ཨ་ནི་O blood group, blood group བཞི་ཡོད་རེད། ད་RH དེ་ག་རེ་ལབ་ན། Positive དང་negative། དཔེར་ན་བྱས་ན་མི་གཅིག་གིས་ང་A positive ཡིན། ང་O positive ཡིན། དེ་འདྲས་ཅིག་ཞུ་ད། བྱས་ཙང་blood group ལ་འོ་དེ་RH དེ་positive ཡིན་པ་དང་positive མ་ཡིན་པ་རེད། ཨ་ནི་གལ་སྲིད། ཧེ་ལོ། ཕ་མ་ལ་ཡ་A blood group ཡོད་ན་ཨ་ནི་སྤུ་གུ་ལ་ཡ་A blood group ཆགས་སྲིད་ཀྱི་རེད་ཟེར་ཞུ་ཡ་ཡིན། དེ་ཡང་ལ་ད་ང་ཚོ་པ་ཕ་དང་ཨ་མ་གི་blood group ཅིག་ཁོ་རང་གི་blood group གཉིས་དེ་ཨ་ནི་ང་ཚོ་ནམ་རྒྱུན་genetic གི་ཐོག་ནས་ཨ་ནི་ཅིག་ལྟ་བ་ཡིན་ན་ར་chart བཟོས་པ་ཡིན་ན་འདི་ལ་ཡ་ཨ་ནི་ང་ཚོ་ཡིན་གཅིག་མིན་གཅིག་འདི་སླེབས་དགོས་ཡ་འདི་ཁྱབ་ཀྱི་ཡོད་མ་རེད། འདི་ལ་chances ཡོད་རེད། བརྒྱ་ཆ་25འདི་ག་སླེབས་ཀྱི་རེད། བརྒྱ་ཆ་50འདི་ག་སླེབས་ཀྱི་རེད། ཡང་བརྒྱ་ཆ་25འདི་ག་ལ་འདི་འདྲ་ལ་ནི་ཁྱད་པར་བྱས་ཡོད་རེད། དེ་གལ་སྲིད་ཕ་མ་ནང་ནས་གཅིག་blood group A ཡིན་ན་ཨ་ནི་སྤུ་གུ་ལ་ཡ་སླེབས་ཡ་གི་chance ཡོད་རེད་ཟེར་ཞུ་ཡ་ཡིན་ལགས། ཌོག་ཊར་ལགས། ཌོག་ཊར་བསྟན་འཛིན་ལགས། ང་དེ་ནས་དྲི་བ་ཅིག་ཞུས་ཆོག་པ། ལགས་སོ། འོ་འདི་ནས་ད་ལྟ་དེ་འདི་ཅིག་གསུངས་སོང་ཨ། ཌོག་ཊར་ད་གིན་ང་ཌོག་ཊར་མཚམས་གཅོད་ལགས་ཅིག་ཞུས་ཡིན། དེ་ལན་གནང་མ་སོང་། ད་ཡང་གཞུག་མ་ཡོང་ན་མེད་ན་གང་ཤེས། ད་ལྟ་ཌོག་ཊར་བསྟན་འཛིན་ལགས་ལ་ཞུ་ཡ་ལ། ད་ལྟ་འདི་ཅིག་གསུངས་སོང་ཨ་ལ། ཌོག་ཊར་ད་ལྟ་གཅིན་སྙི་སྐོར་དེ། གཅིན་སྙི་དེ་ག་རེ་ཁོ་ག་རེ་ག་རེ་ཇུས་ག་རེ་ཐོག་ནས་ངོས་འཛིན་གནང་ཡོད་རེད། གཅིག་དེ་བྱས། ཨ་ནི་གཉིས་པ་དེ་ད་ལྟ་ཀན་སར་འདུག་ག་ལ། ཀན་སར་དེ་ད་དཔེར་ན་འདྲ་ཞིག་ན་ཀན་སར་དེ་ད་ཉེན་ཁ་ཚ་པོ་ཙག་རེད་འདུག་ག། དེ་འདུག་ད་གི་བུ་མོ་ལ་ཀན་སར་ད་དེའི་ནང་ནས་ནུ་མ་ལ་ཀན་སར་བྱུང་ན། ནུ་མ་ད་བུ་མོ་དེ་གཉིས་ཀའི་ཆུང་འདྲ་བོ་དེའི་ནང་ནས་ད་ཁོ་ནུ་མ་ལ་ཀན་སར་བྱུང་ན། དེ་དཔེ་དཀའ་ལས་ཁག་པོ་རེད་འདུག་བ། དེ་ལ་བཅོས་ཐབས་ཤུགས་རྒྱག་ཡ་འདྲ་བོ་ག་རེ་ཡོད་རེད། སྨན་ག་རེ་ཡོད་རེད། གཤག་བཅོས་ག་རེ་ཡོད་རེད། ཁོ་གནད་འགག་རྐྱེན་དེ་ག་རེ་བྱས་ནས་ཡོང་བ་རེད། འདི་ཕྱི་ལོགས་ཀྱི་ག་རེ་ངོས་འཛིན་གནང་ཡོད་རེད། དེ་ཅིག་ཞུ་ཡ་ཡིན་ལགས། ལགས་སོ། གཉིས་པ་འདི་ནུ་མའི་ཀན་སར་གྱི་སྐོར་ལ་རེད། ད་དང་པོ་འདི་དྲི་བ་ག་རེ་ཡིན་ན། ཁོ་མ་སོང་། དང་པོ་དེ་ངས་ད་ཚོད་གཅིན་སྙི་ཞུས་སོང་ང་ལགས། གཅིན་སྙི་ན་ཚ། གཅིན་སྙི་ན་ཚ་འདི་ལགས། ལགས་འོང་ལགས་འོང་། དེ་རྐྱེན་ག་རེ་གནད་འགག་ག་རེ་ཐོག་ནས་ག་རེ་ཕོག་རྒྱག་ག་རེ་ཐོག་ནས་དུས་ག་རེ་ཐོག་ནས་ཡོང་གི་རེད། དྲག་དྲག་ད་ངོས་འཛིན་དེ་ག་རེ་ད་ཨེམ་ཆི་ཡང་གསོ་བ་རིག་པའི་སོ་སོ་ཡོད་རེད་ལ། འོ་དེ་ཁོ་ག་རེ་ཕོག་རྒྱག་ག་རེ་བྱུང་ནས་ཡོང་གི་རེད། གཅིན་སྙི་དེ་ཡང་ཁག་པོ་ཅིག་རེད་འདུག་བ་ལ། ལགས་སོ། ལགས་སོ། གཅིན་སྙི་ན་ཚ་འདི་ང་རང་ཚོ་ཕྱི་ལུགས་ཐོག་ནས་འདི་ལ་diabetes mellitus ཟེར་ཞུ་གི་ཡོད་རེད། Diabetes mellitus འདི་ང་ཚོ་དབྱེ་བ་གཉིས་ལ་ཕྱེ་གི་ཡོད་རེད། གཅིག་འདི་type དང་པོ་type 1 diabetes mellitus། གཉིས་པ་འདི་type གཉིས་པ་type 2 diabetes mellitus ཞུ་གི་ཡོད་རེད། Type དང་པོ་འདི་ད་འདི་གི་གཉིས་ཀྱི་diabetes གི་གཉིས་འདི་བར་ལ་ཅིག་ང་ཚོ་རྐྱེན་འདྲ་བོ་ཅིག་ཐད་ཀར་འགྲོ་ན་ར་འདི་ང་ཚོ་cell གི་level ལ་ཆགས་ཀྱི་ཡོད་རེད། ང་ཚོ་གཟུགས་པོའི་དབང་པོ་pancreas། Pancreas གི་ང་ཚོ་insulin གཅིན་སྙི་གཟུགས་པོ་ནང་ཉུང་བཏང་ཡས་ཀྱི་རྫས་insulin འདི་གི་ཨ་ནི་release བྱེད་དུས་སྐབས་སུ་ལ་ཨ་ནི་ཅིག་insulin pancreas གི་cell འདི་ཚོ་ཨ་ནི་ཅིག་ཁོ་རང་ག་རེ་འཕྲོ་བརླག་འགྲོ་གི་རེད་ཤག་ཡང་མིན་ན་སྔོན་ནས་སྐྱེ་དུས་ནས་ཁོ་རང་ཅིག་cell འདི་ཚོ་སྐྱོ་བོ་ཡོད་པའི་ཐོག་ནས་ཅིག་དཀའ་ངལ་ཅིག་རེད་འདུག་ཡང་མིན་ན་སྐྱེས་ཚར་བའི་རྗེས་cell འདི་ཡོད་ཚར་བའི་རྗེས་ལ་ཡང་ཅིག་གཟུགས་པོ་རང་གི་སོ་སོ་སྔོན་འགོག་གི་ཡང་cell འདི་ཚོ་མེད་པ་བཟོ་གི་འདུག་ར། Autoimmune ཡོད་ར། Autoimmune disease དེ་འདྲས་ཅིག་རེད་འདུག་དེ་འདྲས་ལ་ཅིག་རྐྱེན་ཅིག་ཆགས་ཀྱི་ཡོད་རེད། དེ་ཡང་ཨ་ནི་type 1 diabetes mellitus དེ་སྤུ་གུ་ཆུང་བ་ནང་ཡོད་རེད་ཟེར་ཞུ་ཡ་ཡིན་ར། ཨ་ནི་type 1 diabetes mellitus མང་ཆེ་ཅིག་སྤུ་གུ་འདི་ཚོ་ཨ་ནི་སྨན་གྱི་དམིགས་བསལ་གྱི་དྲག་ཐུབ་ཀྱི་ཡོད་མ་རེད། ཁོ་རང་ཚོ་ཤར་རྒྱག་ཅིག་ཁབ་རྒྱག་དགོས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མང་པོ་ཡོད་པ་འདི་type 2 diabetes mellitus ཆགས་ཀྱི་ཡོད་རེད། ང་ཚོ་ལོ་རྒན་པ་ཆགས་དུས་སྐབས་ལ་གཅིན་སྙི་ན་ཚ་ན་ཡ་དེ། དེ་ཡང་ཨ་ནི་འདི་ན་ཚ་འདི་ང་ཚོ་ཅིག་འགོས་ནད་དང་ཨེ་འདྲའི་དམིགས་བསལ་མ་རེད། འདི་ན་ཚ་འདི་སོ་སོ་ཟ་སྟངས་བཏུང་སྟངས་དང་ཨ་ནི་ཅིག་སོ་སོ་གཟུགས་པོ་ལ་ལུས་རྩལ་དང་དེ་ཚོ་ཆ་ཚང་ལ་བརྟེན་ནས་ཨ་ནི་ན་ཚ་འདི་སླེབས་ཀྱི་ཡོད་རེད། དེ་ཡང་ན་ཚ་འདི་ཟླ་བ་གཅིག་གཉིས་ཨེ་འདྲའི་ནང་ལ་སླེབས་བཞག་རྒྱུ་ཞིག་མ་རེད། སོ་སོ་ཆུང་ཆུང་སྐབས་ནས་ཨ་ནི་ཅིག་ལོ་རྒན་པ་ཆགས་དུས་སྐབས་འདིའི་དུས་ཚོད་ལ་ཡང་ཨ་ནི་ཅིག་ཟས་ག་འདྲས་ཟ་གི་ཡོད་མེད། ཨ་ནི་ཅིག་ཞག་རྩི་དང་། ཨ་ནི་སོ་སོ་ལ་གཟུགས་པོ་ལ་ལུས་རྩལ་ག་འདྲས་ཡོད་མེད། སོ་སོའི་གི་སེམས་ཁམས་འཕྲོད་བསྟེན་ག་འདྲས་ཡོད་མེད། དེ་ཚོ་ཆ་ཚང་ལ་གཞི་བཞག་ནས་ད་འདི་lifestyle disease ཅིག་རེད། བྱས་ཙང་འདི་ལ་ཡང་ང་ཚོ་སྤྱི་ཚོགས་ནང་ལ་མང་ཆེ་ཡོད་འདི་type 2 diabetes mellitus ཆགས་ཀྱི་ཡོད་རེད་ཞུ་ཡིན། དྲི་བ་གཉིས་པ་འདི་ནུ་མའི་འབྲས་ནད་breast cancer འདི་ལའང་འདི་དཀའ་ངལ་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རང་གི་ད་ང་རང་རྩ་ལ་ནད་པ་ཡོད་རྒྱུ་དེ་ཚོ་ཨ་ནི་breast cancer ཡོད་རྒྱུ་དེ་ཚོ་ཨ་ནི་ད་cancer འདི་རྐྱེན་ག་རེ་རྐྱེན་གཅིག་དེ་འདྲའི་དམིགས་བསལ་ཡོད་མ་རེད། འདི་ལ་ཡང་ཅིག་ང་ཚོ་ཕྱི་ལུགས་ཐོག་ནས་ཞུས་ཡོད་ན་breast cancer གི་ཨ་ནི་ཁོ་རང་ལ་ནད་པ་འདི་ལ་ཡང་ཨ་ནི་ཆགས་ཡ་གི་ཉེན་ཁ་མང་ང་ཨ་ནི་རྐྱེན་ག་རེ་ག་རེ་འདུག་དེ་ཚོ་ཆ་ཚང་བསྡོམས་ནས་ཨ་ནི་breast cancer ཆགས་ཡ་གི་ཁོ་རང་ཅིག་ཡོང་གི་ཡོད་རེད་ཟེར་ཞུ་ཡ་ནད་པ་དེ། དེ་ཡང་ཨ་ནི་རྐྱེན་དང་པོ་དང་རྐྱེན་མང་ཆེ་འདི་ང་རང་ག་རེ་མཐོང་ཟེར་ན། ཕྲུ་གུ་མ་ཆགས་པའི་གི་སྨན་དེ་འདྲ་བེད་སྤྱོད་བྱས་ར། དེ་ལ་ང་ཚོ་contraceptive pill ཟེར་ར། དེ་འདྲའི་ཨ་ནི་བུད་མེད་ཅིག་དེ་འདྲའི་ད་ཉི་མ་ལོ་ཆུང་བ་སྐབས་ལ་དེ་འདྲའི་བེད་སྤྱོད་མང་པོ་བྱས། འདི་རྗེས་ལ་ཡང་ཨ་ནི་དེ་ཚོ་ནང་ལོགས་ལ་བསྡད་ཡོད་དུས་འདི་གི་side effect གིས་ཨ་ནི་ཡང་ལོ་དེ་ཅིག་ལོ་10 ལོ་15རྗེས་ལ་ཡང་ཨ་ནི་དེ་ནི་breast cancer ན་ཡ་གི་ཉེན་ཁ་ཆགས་ཀྱི་ཡོད་རེད། གཉིས་པ་དེ་ཨ་ནི་ཡང་རིགས་རྒྱུད་ཆ་ནས་ཉེན་ཁ་དེ་ཆགས་ཆེ་ཡ་ཆགས་པ་རེད། དཔེར་ན་བྱས་ན་སོ་སོ་གི་ནང་མི་ནང་ལོགས་ལ་ཨ་ནི་སོ་སོ་གི་ཨ་མ་ཡིན་ན་རེད། རྨོ་མོ་ཡིན་ན་རེད། ཡང་སྤུན་ཀྱག་དང་དེ་འདྲའི་སུ་ཡིན་ན་བུད་མེད་ཅིག་ལ་ཡང་དེ་འདྲའི་ཅིག་breast cancer དེ་ཡོང་བ་ཡིན་ན་ཡང་དེ་ནད་པ་དེ་ལ་སླེབས་ཡ་གི་ཉེན་ཁ་ཆགས་བསྡད་ཡོད་རེད། ཨ་ནི་གསུམ་པ་དེ་ཐ་མག་དང་ཆང་རག་ཐ་མག་དང་ཆང་རག་འདི་ཨ་ནི་cancer མང་ཆེ་ལ་ཡང་ཅིག་ཉེན་ཁ་ཆེན་པོ་འདི་ཆགས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་breast cancer འདི་སྔོན་ནས་ཧ་གོ་ཡ་ན་ཨ་ནི་སྨན་བཅོས་འདི་བྱེད་ཐུབ་ཡ་གི་ཨ་ནི་འབྲས་ནད་ཅིག་རེད་ཟེར་ཞུ་ཡ་ཡིན་ལ། དེ་ཡང་ཨ་ནི་ན་ཚ་འདི་གི་རྟགས་མཚན་ད་མང་ཤོས་མཐོང་ཡ་འདི་ག་རེ་རེད་ཞུ་ན་ཨ་ནི་སོ་སོ་ཅིག་བྲང་ཁོག་སྒང་ལ་ཡ་ཅིག་ལམ་ཤ་རྡོག་རྡོག་ཆུང་ཆུང་ཅིག་སོ་སོ་ནད་པ་འདི་གི་ཚོར་ཡ། དེ་ཡང་ཤ་རྡོག་རྡོག་དེ་ལ་ཡ་ཟུག་དང་དེ་འདྲའི་དམིགས་བསལ་མེད་པ་བྱས། དེ་འདྲའི་ཨ་ནི་རྒྱུན་དུ་ཁོ་རང་ཚོ་ནད་པ་འདི་ཚུར་ལབ་དུས་སྐབས་སུ་ལ་ཨེ་འདྲ་ཞུ་གི་རེད། ཅིག་དུག་ལོག་བརྗེ་དུས་ཨེ་འདྲ་ཅིག་དོ་སྣང་བྱུང་སོང་ལབ་ཡ་དང་སོ་སོ་ཅིག་ལས་ཀ་བྱེད་དུས་དེ་ལ་ཅིག་ལག་པ་འཆང་དུས་སྐབས་སུ་ཡང་དོ་སྣང་བྱུང་སོང་དེ་འདྲའི་ཅིག་ནས་ར་རྐང་བཙུགས་ནས་སོ་སོ་ཅིག་ཧ་མ་གོ་བྱས་ག་ཅིག་མིན་ན་ཟུག་དང་ཨེ་འདྲ་དམིགས་བསལ་མེད་དུས་ཨ་ནི་དེ་འདྲའི་ཅིག་དོ་སྣང་བྱུང་བྱས་ཨ་ནི་སྨན་ཁང་ལ་དེ་འདྲའི་ཕེབས་ཡོང་གི་ཡོད་རེད། ཨ་ནི་ད་ཅི་ངེད་ཀྱིས་ཞུ་བ་ནང་བཞིན་རེད། ད་interventional cytology ཁབ་བཙུགས་ནས་ཨ་ནི་ད་ཤ་རྡོག་རྡོག་སྐྱེ་རྒྱུ་འདི་ཚོ་འཐེན། འདི་རྗེས་ལ་slide འདི་ག་ལ་བཞག་འདི་རྗེས་ལ་ཡ་ང་ཚོ་microscope ནང་ལྟ་དུས་སྐབས་སུ་ལ་ཨོ་ད་འདི་normal cell རེད་ཤག cancer cell རེད་ཤག cancer cell ཡིན་ན་ཨ་ནི་breast cancer རེད་ཤག་ལབ་ཐག་གཅོད་བྱུང་གི་ཡོད་རེད། ཨ་ནི་ལམ་སང་འདི་རྗེས་ལ་ཡ་ཨ་ནི་ང་ཚོ་ultrasound བྱེད་ཀྱི་ཡོད་རེད། Ultrasound བྱས་ཚར་བའི་རྗེས་ལ་ultrasound གི་རྗེས་ལ་ག་རེ་ཧ་གོ་ན་ད་འདི་cancer འདི་ས་ཆ་དེ་གཅིག་པུ་ལ་འདུག་གས། ཡང་གཡས་གཡོན་གྱི་མཇིང་པ་དང་གཡས་གཡོན་གྱི་ད་གཟུགས་པོའི་དབང་པོ་དང་ར་དེ་ཚོ་ལ་ཁྱབ་འདུག་མི་འདུག་ཟེར། དེ་འདྲའི་བལྟ་བྱས་ད་གལ་སྲིད་བྲང་ཁོག་གཅིག་པུ་ལ་ཡོད་པ་དང་ཨ་ནི་cancer གི་ད་stage ལྔའི་དེ་མ་ཡིན་ན་འདི་ལ་ཡ་གཤག་བཅོས་བྱས་བྱས་ཨ་ནི་སྨན་ཟ་chemotherapy བཏང་ཨ་ནི་དྲག་ཡ་ཡོད་རེད་ཟེར་ཞུ་ཡ་ཡིན། ཡིན་ན་ངེས་པར་དུ་breast cancer བྱེད་ཚར་རྒྱུ་གི་ཨ་ནི་ནད་པ་འདི་ལ་ཨ་ནི་follow up ལ་ཨ་ནི་བསྐྱར་དུ་བསྐྱར་དུ་ཟླ་བ་དྲུག་དྲུག་སྟོན་ཡ་དང་ལོ་གཅིག་གཅིག་སྟོན་ཡ་དེ་འདྲའི་གི་ཨེམ་ཆི་སྐད་བཏང་གི་རེད་ཟེར་ཞུ་ཡ་ཡིན། ད་ཡང་ང་ཚོ་གཅིག་ག་རེ་ཡོད་རེད་ཟེར་ན་cancer འདི་ད་ཆེན་པོ་ཆགས། ཨ་ནི་ཡང་ཆེན་པོ་ཆགས་བྱས་ཨ་ནི་ཅིག་གཟུགས་པོ་གཞན་པ་ལ་ཁྱབ་མེད་ན་ཡང་ཨ་ནི་ནུ་མ་གང་ཚང་མར་གཏུབ་དགོས་མཁན་གྱི་གནས་སྟངས་འདི་ནས་ཆགས་སྲིད་ཡོད། འདི་ལ་mastectomy ཟེར་ར། དེ་འདྲས་ཀྱི་ཆགས་སྲིད་ཡོད་རེད་ཟེར་ཞུ་ཡ་ཡིན། ལགས་ཐུགས་རྗེ་གནང་། Chat box ནང་ཞུ། How can we control metastasis? Okay. དེ་གང་དེ་ འདི་ལ། What is the main, གཅིག་པ་རེད་ཤག What is the main cause of metastasis? How can we control? ལའོ། ད་དྲི་བ་འདི་འདིར་བྱས་ང་ཚོ་ཀེན་སར་སྐྲན་ཁྱབ་འགྲོ་མཁན་གྱི་ཀེན་སར་ར་མ་ལིག་ནེན་ཊི་ཊིའུ་མར་ད་འདི་འདྲའི་ཅིག་མ་ཁྱབ་སྔོན་ལ་ཡ་ཨ་ནི་ང་ཚོ་ཅིག་རྐྱེན་ག་རེ་ལ་བརྟེན་ནས་ཁོ་རང་ཁྱབ་ཀྱི་ཡོད་པ་དང་ཨ་ནི་འདི་མ་ཁྱབ་པའི་གི་ང་རང་ཚོ་ཐབས་ཤེས་ག་འདྲ་ཡོད་རེད་ཟེར། འདི་ཞུས་ན་ཨ་ནི་དམིགས་བསལ་གྱི་ད་སྐྲན་འདི་ཁྱབ་འགྲོ་ཡ་གི་རྐྱེན་གཙོ་བོ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སོ་སོ་གཟུགས་པོ་ནང་ལོགས་ལ་ཡ་ཀེན་སར་འདི་ཆགས་ནས་དུས་ཚོད་མང་པོ་འགྲོ། ཨ་ནི་ནད་པ་འདི་ཡག་པོ་དོ་སྣང་མ་བྱས་པ་བྱས་ཡང་མིན་ན་ཧ་མ་གོ། ཧ་མ་གོ། ཨ་ནི་འདིའི་རྗེས་ལ་ཡ་དུས་ཚོད་མང་པོ་ཕྱིན་བྱས་ཨ་ནི་ད་ཀེན་སར་གྱི་སེལ་འདི་ཚོ་ལ་ག་རེ་དགོས་རེད། ཁོ་རང་ཅིག་མགྱོགས་པོ་མགྱོགས་པོ་འཕེལ་དགོས་ཡོད་ཙང་ར་ཁོ་རང་ལ་ཟས་བཅུད་དང་ཨ་ནི་ཁྲག་དང་ཁྲག་གི་ཐོག་ནས་ཟས་བཅུད་དང་འདི་ཚོ་མང་པོ་དགོས་ཡོད་རེད་ཟེར་ཞུ་ཡ་ར། བྱས་ཙང་ཨ་ནི་ཁོ་རང་སེལ་འདི་ཚོ་གིས་ཨ་ནི་ང་ཚོ་ཁྲག་ནས་ཟས་བཅུད་འདི་ཚོ་གང་མང་མང་དེ་ལེན། དེ་འདྲའི་ལེན་པའི་རྐྱེན་གྱིས་ཨ་ནི་ད་དུས་ཚོད་མང་པོ་འགོར་བ་ཡིན་ན་ཨ་ནི་འདི་ཁྱབ་འགྲོ་ཡ་གི་ཀེན་སར་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོ་སྔོན་ནས་ཁོ་རང་ཨ་ནི་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སི་ཀི་རི་ནིང་ཊེ་སི་ཊི་ལབ་ད། ཀེན་སར་འདུག་མི་འདུག་ལྟ་ཡ་ཅིག་ཡོད་ར། ང་ཚོ་མི་ཅིག་ཐང་པོ་ཅིག་ལ་ཡ་ཀེན་སར་འདུག་མི་འདུག་ལྟ་ཡ་དེ་འདྲའི་གི་བརྟག་དཔྱད་གནང་ཐུབ་ན་ཡག་པོ་ཞིག་ཆགས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། དྲི་བ་གཉིས་པ་འདི་ད་དེ་མེ་ཊ་སི་ཊེ་སིས་ལ་ཁྱབ་འགྲོ་ཡ་འདི་ང་ཚོ་ཀོན་ཊོལ་ག་འདྲ་བྱེད་དགོས་མེད། ད་ག་འདྲའི་ཅིག་བཀག་དགོས་མེད། འདི་དམིགས་བསལ་གྱི་ད་མ་ཁྱབ་པ་ཅིག་གནང་དགོས་ན། ཡིན་གཅིག་མིན་གཅིག་ཀེན་སར་གྱི་སི་ཊེ་ཇི་དེ་སྔོན་ནས་ཧ་གོ་ཡ་དེ་གལ་ཆེན་པོ་ཡིན་པ་བྱས། ཨ་ནི་འདི་རྗེས་ལ་ཀེན་སར་དེ་ལ་གཤག་བཅོས་བཏང་དགོས་འདུག་སྨན་ཟ་ཡ་གི་ཐོག་ནས་སྨན་བཅོས་བྱེད་དགོས་འདུག་ཡང་མིན་ན་རེ་ཌི་ཡེ་ཤན་བཏང་ནས་ར་རེ་ཌི་ཡོ་ཐེ་ར་པི་བྱས་ནས་ཀེན་སར་དེ་ཉུང་བཏང་དགོས་འདུག་འདི་ལ་བལྟས་ནས་ང་ཚོ་མེ་ཊ་སི་ཊེ་སིས་དེ་ཀོན་ཊོལ་གནང་ཐུབ་རེད་ཟེར་ཞུ་ཡ་ཡིན་ལགས། How is breast? དྲི་བ་གཅིག་ ཌོག་ཊར་ལགས། བཀའ་འདྲི་ཅིག་ཞུ་ཡ་ཡོད། ལགས་སོ། ལགས་འདི་བཀའ་འདྲི་འདི་ཞུ་ཡ་ཡིན་ལགས། སྤྱིར་བཏང་ད་ང་རང་ཚོ་ད་ལྟ་སྤྱི་ཚོགས་ནང་ལ་ཡ་མི་མང་པོ་ཅིག་ལ་འབྲས་ནད་འདི་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ལགས། ལྷག་པར་དུ་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཕོ་བ་གི་ཀེན་སར་འདི་དཔེ་ཀོ་མོན་འདྲ་བོ་ཞེ་པོ་ཅིག་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་ལགས། ཡིན་ན་ཡང་ང་རང་ཚོ་མིའི་གཟུགས་པོ་ལ་ཡ་ཀེན་སར་ག་འདྲ་བྱུང་ན་ཡང་མཆིན་པའི་ཀེན་སར་རེད། ཨ་ནི་གློ་བ་ཀེན་སར། ཕོ་བ་ཀེན་སར། ནུ་མ་ཀེན་སར། ཨ་ནི་ག་རེ་བུ་སྣོད་ཀེན་སར་ག་འདྲ་ཡིན་པ་ཡིན་ན་ཡང་ཀེན་སར་གྱི་ད་ལྟ་འདི་ནང་ལ་འདི་ཡོང་སྲིད་ཀྱི་རེད་པས་ལགས། ཅིག་གཟུགས་པོ་གི་པར་ཆ་ཤས་གཅིག་ལ་དཔེར་ན་ནུ་མའི་ཀེན་སར་འདྲ་བོ་བྱུང་བ་ཡིན་ན་ཨ་ནི་དྲག་ཡས་ལས་ལ་མགྱོགས་ག་ཡོད་རེད་ཟེར་ཡས་འདྲ་བོ། རེད་བ་ལགས། ཡང་ན་ལའིཀ་གློ་བ་ཀེན་སར་བྱུང་བ་ཡིན་ན་ཨ་ནི་འདི་ཡང་ཀེན་སར་གཞན་པ་གཟུགས་པོའི་གི་ཆ་ཤས་གཞན་པ་ལ་ཁྱབ་པ་ལས་ཨ་ནི་འདི་ལ་ཀེན་སར་ཅིག་བྱུང་བ་ཡིན་ན་ཨ་ནི་འདི་དྲག་ཡས་ད་ག་རེ་ལབ་དགོས་རེད། ད་འདི་འདྲའི་རིགས་འདི་འདྲའི་ཡོང་སྲིད་ཀྱི་རེད་པས་ལགས། གཟུགས་པོའི་གི་ཆ་ཤས་རེད་བ། ག་རེ་ཟེར་ན་ང་ཅིག་དོགས་པ་ཅིག་ག་རེ་ཟ་སོང་ཞུས་ན་རེད་བ་ལགས། ང་རའི་གི་ད་ལྟ་འདས་པའི་གི་ད་ཉམས་མྱོང་ལ་ཀེན་སར་རིགས་འདི་འདྲ་མང་པོ་ཅིག་ཕེབས་ཡོང་གི་ཡོད་རེད། ནམ་རྒྱུན་ང་ཚོ་འཁྲིས་ལ་རེད་བ་ལགས། ཡིན་ནའི་གི་ནུ་མའི་གི་ཀེན་སར་བུད་མེད་འདྲ་བོ་ཅིག་ལ་ཨོ་མ་ཀེན་སར་ཅིག་བྱུང་བ་ཡིན་ན་ཨ་ནི་ང་རའི་འདུག་ད་མཐོང་བ་འདྲ་བོ་ཅིག་བརྒྱ་ཆ་མང་ང་འདྲ་བོ་ཅིག་ཨ་ནི་ནུ་མའི་ཀེན་སར་དེ་ད་སི་ཊེ་ཇི་དང་པོ་གཉིས་པ་ད་ག་རེ་ཞུ་དགོས་རེད། འགོ་དང་པོ་དེ་བ་ཡིན་ན་ཨ་ནི་མང་པོ་ཅིག་ལ་ཡང་མི་རྦད་ཁོ་རང་གཙང་མ་དྲག་བྱས་ག་རེ་ཞུ་དགོས་རེད། དཔེ་མ་སྲིད་གི་ཁྱོན་ནས་ད་ན་ཚ་འདི་མ་ན་བྱས་འདྲ་ཁ་ཡུན་རིང་པོ་ཡག་པོ་གནས་ཐུབ་པ་འདི་འདྲའི་མང་པོ་ཞེ་པོ་ཅིག་ཡོང་གི་འདུག་དཔེར་ན་ཕོ་བའི་གི་ཀེན་སར་འདི་འདྲ་ཅིག་ན་བ་ཡིན་ན་ཨ་ནི་ཡང་འདི་ཏོག་ཙམ་ཅིག་ག་རེ་ཞུ་དགོས་རེད། སར་ཝའིབ་གནང་ཡས་ལ་ཏོག་ཙམ་ཁག་ཁག་འདྲ་བོ་ཅིག་ཡོང་མཁན་འདྲ་བོ་འདི་འདྲ་ཅིག་ངས་ང་རའི་ངོས་ལ་ང་ལ་ཉམས་མྱོང་འདི་འདྲ་ཅིག་བྱུང་ཡོང་གི་འདུག་ནམ་རྒྱུན་རེད་བ་ལགས། འདི་འདྲ་ཡོང་སྲིད་ཀྱི་རེད་པས་ལགས། ཨམ་ཆི་ལགས་ལགས་འོང་རེད། ང་རང་ཚོ་ཕྱི་ལུགས་ཐོག་ནས་ཞུ་བ་ཡིན་ན་ང་ཚོ་ཀེན་སར་འདི་ང་ཚོ་གཟུགས་པོའི་དབང་པོ་ག་བ་ལ་ཁྱབ་ཡོད་མེད་དང་ཨ་ནི་དམིགས་བསལ་གྱི་སེལ་འདི་ཚོ་ད་འདི་འདྲའི་བྷ་ཡོབ་སི་བྱས་ནས་ད་ང་ཚོ་མའི་ཀྲོ་སི་ཀོབ་ནང་ལྟ་དུས་ཨ་ནི་ཀེན་སར་གྱི་སེལ་གྱི་ཊའིབ་འདི་འདྲའི་དབྱེ་བ་ཕྱེ་གི་ཡོད་རེད། དཔེར་ན་ཆ་བཞག་ན་སི་ཀུ་མ་སི་སེལ་རེད་ཤག་ཨེ་ཌི་ནོ་ཀར་སི་ནོ་མ་རེད་ཤག་ཡང་ག་འདྲ་ག་འདྲ་རེད་ཤག་ལ་འདི་འདྲའི་གི་དབྱེ་བ་ཕྱེ་བྱས་ཡང་སེལ་ཁོ་རང་ལ་ད་སེལ་གྱི་རང་བཞིན་འདི་ཧ་གོ་གི་ར། ཧ་གོ་ན་སེལ་ཁ་ཤས་ཅིག་ལམ་སང་ཁྱབ་འགྲོ་ཡ་གི་ནུས་པ་དེ་འདྲ་ཡོད་རེད། སེལ་ཁ་ཤས་ག་ལེ་ག་ལེ་ག་ལེ་ཁྱབ་འགྲོ་ཡ་གི་ནུས་པ་དེ་འདྲ་ཡོད་རེད། ལགས་འོང་། འོ་འདི་གི་ཁྱད་པར་ཅིག་ཡོང་གི་ཡོད་རེད་ཟེར་ཞུ་ཡ་ཡིན་ར། ལགས་འོང་། ཨ་ནི་གཅིག་འདི་རེད། ནུ་མའི་འབྲས་ནད་ཡིན་ན་ཡང་ཀན་སར་ཆགས་ས་གི་ས་ཆ་འདི་གི་གཡས་གཡོན་ལ་ཡང་ག་རེ་ཡོད་མེད། འོ་འདི་ལ་ཡང་ཁྱད་པར་ཅིག་ཡོད་རེད། གཡས་གཡོན་ལ་ང་ཚོ་རྩ་གལ་ཆེ་བ་དང་ཨ་ནི་ང་ཚོ་ལིམ་འདི་ཁྲག་དཀར་པོ་བསགས་ས་ལིམ་ནོཌ་ཟེར་ར། དེ་ཚོ་གལ་ཆེ་བ་འདི་འདྲའི་རྩ་ལ་ཡོད་ན་ཡང་འདི་སྡུག་རུ་འགྲོ་ཡ་གི་ཉེན་ཁ་དེ་ཆེ་བ་འགྲོ་གི་ཡོད་རེད། ད་དེ་འདྲའི་མེད་པ་བྱས་མ་སལ་ཊི་ཤུ་ཁོ་རང་ནང་ལོགས་ལ་ཅིག་ཡོད་པ་བྱས་གཡས་གཡོན་ལ་ང་ཚོ་ཅིག་སི་ཊྲག་ཅར་གལ་ཆེན་པོ་འདི་འདྲའི་མེད་པ་ཡིན་ན་ཡང་མགྱོགས་པོ་མ་ཁྱབ་པ་དང་ཨ་ནི་ཅིག་ལམ་སང་དྲག་ཡ་དེ་འདྲའི་གི་ཁྱད་པར་ཅིག་ཡོང་གི་ཡོད་རེད་ཟེར་ཞུ་ཡིན། ལགས། ལགས་སོ། ལགས་སོ། ཌོག་ཊར་ལགས། འདི་ཅེཊ་བོག་སི་ནང་ལ་དྲི་བ་གཅིག་འདུག་ར། How is breast cancer and cervical cancer related? Is cervical cancer risk factor for breast cancer? རེད། Breast cancer དང་cervical cancer རེད། ཀན་སར་ག་རེ་ཡིན་ན་འདི་breast cancer དང་cervical cancer གཉིས་བར་ལ་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན་ད། དེའི་ནང་ལོགས་ནས་ངས་ད་ཅི་ཞུ་བ་ནང་བཞིན་འདི་གཉིས་ཀྱི་ད་risk factor ལབ་ན་ད་ཉེན་ཁ་ཆེ་ཡ་གི་རྐྱེན། ཉེན་ཁ་ཆེ་ཤོས་འདི་contraceptive pills དེ་ཆགས་ཀྱི་འདུག contraceptive pills དེ་གི་འདི་གཉིས་ཀ་ལ་ཨ་ནི་risk factor དེ་ཆགས་ཀྱི་ཡོད་རེད། ཨ་ནི་གཟུགས་པོ་ནང་ལོགས་ལ་ཅིག་ཀན་སར་ལབ་ཡ་དེ་ན་ཚ་དེ་ཅིག་སླེབས་པ་ཡིན་ན་རང་བཞིན་གྱི་གཟུགས་པོ་དེ་སྔོན་འགོག་སྐྱོ་རུ་འགྲོ་བྱས་ར། གཞན་ཡང་ན་ཚ་གཞན་པ་དང་ཀན་སར་གཞན་པ་ན་ཡ་གི་ཨ་ནི་དཔེ་ཅིག་མགྱོགས་པོ་ན་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡིན། བྱས་ཙང་ཨ་ནི་ཅིག་ཀན་སར་གཅིག་breast དང་cervical cancer གཅིག་ཆགས་པ་ཡིན་ན་ཨ་ནི་ཀན་སར་གཞན་པ་དེ་སླེབས་ཀྱི་འབྲེལ་བ་ཆགས་ཀྱི་རེད། ཨ་ནི་གཅིག་རྒྱུ་མཚན་འདི་རེད། ཨ་ནི་breast cancer དང་cervical cancer གཉིས་ཀ་ནང་ལོགས་ལ་ཁོ་རང་གི་ད་ན་ཚ་འདི་གི་pathogenesis ཟེར་ན་ད་ན་ཚ་འདིའི་ཆགས་སྟངས་དང་དེ་ཚོ་ཆ་ཚང་ལ་ཞིབ་འཇུག་གནང་བ་ཡིན་ན་ཧོར་མོན་དེ་ཚོ་involve ཡོད་རེད། ང་ཚོ་རྫས་དེ་ག་བུད་མེད་ཀྱི་རྫས་འདི་ནང་ལོགས་ནས་estrogen བུད་མེད་ཀྱི་ཧོར་མོན་འདི། ད་ཧོར་མོན་གཅིག་གི་ཀན་སར་ནང་ལོགས་ལ་ཧོར་མོན་འདི་མང་པོ་ཆགས་ཀྱི་ཡོད་དུས་འདི་ཧོར་མོན་འདི་གིས་ཨ་ནི་དེ་ཡང་གཟུགས་པོ་གཞན་པ་ལ་ཡང་གནོད་སྐྱེལ་ར། ཨ་ནི་དཔེར་ན་ཆ་བཞག་ན་cervical cancer ནང་ལོགས་འདི་གི་སེལ་འདི་ཚོ་ལ་ཡང་ཅིག་ཧོར་མོན་སེན་སི་ཊིབ་ཡིན་ན་འདི་ཧོར་མོན་འདི་ཚོ་གིས་ཡང་breast གི་སེལ་འདི་ཚོ་ལ་ཡང་ཅིག་འགྲོ་བྱས་དེ་སི་ཊི་མུ་ལེཊ་བྱས་ཨ་ནི་ཡང་breast cancer ཆགས་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ལགས། After cancer treatment, some patients, they still prescribe with chemo tablets that they need to be taken throughout life. What is the reason for that? Okay. ད་དྲི་བ་འདི་འདི་རེད་ཤག་ད་ཅེཊ་བོགས་ནང་ཡོད་རྒྱུ་འདི། གལ་སྲིད་ནད་པ་གཅིག་ལ་ཡ་ཀན་སར་ཅིག་ཆགས་ཚར་བ་ཡིན་ན། འདི་ཁོ་རང་ཨོ་ཁེ་སྨན་བཅོས་ཆ་ཚང་བྱས་བྱས་ཀན་སར་ཕི་རི་ཆགས་ཚར་བ་ཡིན་ན་ཡང་ད་དུང་ཡང་ཁོ་རང་ལ་ཡ་ཨ་ནི་ཀི་མོ་ཐེ་ར་པི་གི་སྨན་དེ་འདྲ་ར་ཕྱི་ལུགས་ཀྱི་སྨན་དེ་འདྲ་བཏང་ཡས་ཀྱི་རྒྱུ་མཚན་ག་རེ་ཡིན་ན་ཟེར་ན། རེད། ནད་པ་སུ་འདྲ་ཞིག་ངས་ད་ཅི་ཞུས་པ་ནང་བཞིན་རེད། ཀན་སར་འདི་ལན་མ་གཅིག་ཆགས་ཚར་བ་ཡིན་ན་ཁོ་རང་གཟུགས་པོ་སྔོན་འགོག་འདི་དཔེ་སྐྱོ་བོ་ཆགས་ཀྱི་ཡོད་རེད། ཨ་ནི་ཀན་སར་གྱི་གཤག་བཅོས་དང་དེ་འདྲས་ཨེམ་ཆི་གིས་བྱེད་དུས་སྐབས་སུ་ལ་ཡ་ཨ་ནི་ཀན་སར་གྱི་སེལ་ཆུང་ཆུང་ཅིག་ལས་བསྡད་ཡོད་ན་རང་དམིགས་བསལ་གྱི་མིག་གིས་མ་མཐོང་ནས་ལས་བསྡད་ཡོད་ན་དེ་བསྐྱར་དུ་ཡང་ཁོ་རང་ཀན་སར་ཆགས་ཡ་གི་ནུས་པ་ཅིག་ཆགས་ཀྱི་ཡོད་རེད། གཅིག་རྒྱུ་མཚན་འོ་འདི་ལ་བརྟེན་ནས་ཨ་ནི་ང་ཚོ་ཀི་མོ་ཐེ་ར་པི་གི་སྨན་འདི་བཏང་གི་ཡོད་རེད། གཉིས་པ་འདི་ང་ཚོ་ཉེན་ཁ་གི་ཐོག་ནས་བཤད་པ་ཡིན་ན་ནད་པ་སུ་འདྲ་ཅིག་ཡིན་ན་ཀན་སར་ལན་མ་གཅིག་ཆགས་ཚར་བ་ཡིན་ན་སླར་ཡང་འདི་ཀན་སར་ཆགས་ཡ་གི་ཀན་སར་གྱི་ན་ཚ་ན་ཡ་འདི་ཨ་ནི་ཡང་ཉེན་ཁ་ཅིག་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། བྱས་ཙང་ཨ་ནི་མང་ཆེ་ལ་ཡ་life long chemotherapy གི་སྨན་འདི་ཚོ་སྤྲད་བྱས་ར་གཟུགས་པོའི་སྔོན་འགོག་འདི་ཉུང་རུ་བཏང་ཡ་དེ་འདྲ་ཅིག་གནང་གི་ཡོད་རེད་ཟེར་ཞུ་ཡ་ཡིན། ལགས། དྲི་བ་ཡོད་པ་ཡིན་ན་ད་སྐར་མ་15་འདུག་བསྟན་ཆོས་རབ་འབྱོར་ལགས་དྲི་བ་ཡོད་ན། རྩ་བའི་ད་ལྟ་ནང་བ་འགྲོ་ལ་ང་དྲི་བ་གཅིག་དྲིས་ན། ད་ལྟ་breast cancer, cervical cancer དེ་ཚོ་ཡིན་པ་ཡིན་ན་རྩ་བའི་ང་ཚོ་བུད་མེད་ད་ཡང་གཉེན་སྒྲིག་བྱེད་ཚར་བ་ལ་རེད་བ། ཆང་ས་བརྒྱབ་ཚར་བ་དང་མ་ཚར་བ་དེ་འདྲས་ལ་ཁྱད་པར་གང་ཡོད་རེད་པས། ད་ལྟ་བུད་མེད་ཀྱི་ནུ་མའི་འབྲས་ནད་བྱུང་ཡ་བྱས་ར། ཡང་ཕྲུ་གུ་སྐྱེས་པ་དང་། ཨ་ནི་ཕྲུ་གུ་ཆུང་ཆུང་ལ་ནུ་མ་བསྣུན་པ་དང་དེ་འདྲའི་གི་ཐོག་ནས་ཡང་ཆང་ས་མ་བརྒྱབ་པ་དང་བྱིས་པ་ལ་ནུ་མ་མ་བསྣུན་པ་དེ་ཚོ་ལ་ཡང་ཅིག་ནུ་མའི་འབྲས་ནད་ཡོང་ཡག་གི་ཉེན་ཁ་ཆེ་བ་དེ་འདྲ་ཡོད་རེད། ད་དེ་ནང་བཞིན་གྱི་ད་cervical cancer དེ་ཚོ་ཡིན་ནའི་ཡང་གཉེན་སྒྲིག་དང་ལུས་འབྲེལ་བྱས་མ་བྱས་ལ་བརྟེན་ནས་ཀྱི་ཉེན་ཁ་ཆེ་ཆུང་དེ་ཆང་ས་མ་བརྒྱབ་པ་ཚོ་ལ་ཆེ་བ་ཡོད་ན་མེད་ན་དེ་ཅིག་ང་རང་དྲི་བ་ཡིན། ད་ལྟ་ཚོགས་བཅར་བ་ཚོ་དྲི་བ་གནང་མཁན་མེད་དེ། ལགས་སོ། ཨེམ་ཆི་ལགས། ཨེམ་ཆི་ལགས་གསུངས་པ་འདི་དངོས་གནས་རེད། ད་ང་ཚོ་སྤྱི་ཡོངས་ཆ་ནས་བཤད་པ་ཡིན་ན་ཨ་ནི་ང་ཚོ་ཕྲུ་གུ་ལ་འོ་མ་སྤྲད་ཡ་དེ་རང་ང་ཚོ་breast feeding བྱས་དེ་ཨ་ནི་ནུ་མའི་འབྲས་ནད་མ་ཆགས་ལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་རེད། འདི་རྒྱུ་མཚན་འདི་ད་ང་ཚོ་ཧོར་མོན་གྱི་ལེ་ཝལ་ལ་དེ་འདྲ་ཅིག་ཤེས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། དེ་ཡང་ཨ་ནི་ང་ཚོ་ཕྲུ་གུ་ལ་འོ་མ་སྤྲད་དུས་སྐབས་སུ་ལ་ཨ་མ་འདིའི་ནང་ལོགས་གཟུགས་པོའི་ནང་ལོགས་ལ་ཅིག་རྫས་ཀྱི་ཐོག་ནས་འགྱུར་བ་འགྲོ་བྱས། ཨ་ནི་འདི་འགྱུར་བ་འདི་ཨ་ནི་breast དང་cervical breast cancer འདི་མ་ཆགས་ཡ་གི་ཕན་ཐོགས་ཅིག་ཡོང་གི་ཡོད་རེད་ཟེར་ཞུ་ཡ་ཡིན། བྱས་ཙང་བུད་མེད་ཅིག་ཨ་ནི་ཕྲུ་གུ་མེད་མཁན་གྱི་བུད་མེད་ཅིག་དང་ཨ་ནི་ཡང་མིན་ན་ཕྲུ་གུ་ལོ་ཆེན་པོ་ཆགས་ནས་སྐྱེ་མཁན་བུད་མེད་ཅིག་ཡིན་ན། དེ་འདྲས་ལ་ཡང་ཅིག་ཡང་ཁོ་རང་གི་ད་breast feed འདི་སྔོན་ནས་ཁོ་རང་ལོ་ད་ལོ་ཚོད་ཞུ་ར་ནམ་རྒྱུན་ནས་ང་ཚོ་ཕྱི་ལུགས་ཐོག་ཞུས་ན་reproductive year ད་ཕྲུ་གུ་སྐྱེ་ཡ་གི་ལོ་ཚོད་ད་20་ནས་30་དེ་འདྲས་ཅིག་བར་ལ་བཞག་གི་ཡོད་རེད། འདིའི་ལོ་ཚོད་ནང་ལ་ད་ཕྲུ་གུ་མ་སྐྱེས་བྱས་ད་ལོ་35་ཡང་མིན་ན་35་སྒང་ལ་40། དེ་འདྲའི་ལ་ཡང་ཅིག་ཕྲུ་གུ་དང་པོ་དེ་སྐྱེས་ཡིན་ཕྱིན་ན་ཨ་ནི་ཁོ་རང་ལ་བུད་མེད་འདིའི་གཟུགས་པོ་ནང་ལོགས་ལ་ཡང་ཅིག་རྫས་ཀྱི་འགྱུར་བ་ནམ་རྒྱུན་འགྲོ་དགོས་ཡ་ཅིག་ཡོད་ར། འདི་འགྱུར་བ་མ་བྱུང་བྱས་འདི་ཆེ་དྲགས་པ་ཡིན་ན་དེ་འདྲའི་ཅིག་གི་ཡང་breast cancer ན་ཡ་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་འདི་ལ་100%ད་འདི་བུད་མེད་འདི་རང་ལ་breast cancer ན་གི་རེད་ན་དེ་འདྲའི་ཅིག་ཆགས་ཀྱི་ཡོད་མ་རེད་ཟེར་ཞུ་ཡ་ཡིན། ད་cervical cancer ཡིན་ན་ཡང་ཏོག་ཙམ་ཁག་ཁག་རེད། cervical cancer འདི་ཕྲུ་གུ་མང་པོ་སྐྱེ་མཁན་ལ་ཡང་དེ་ནས་cancer ཆགས་ཡ་གི་ཉེན་ཁ་ཆེ་ཆགས་ཀྱི་ཡོད་རེད། དེ་ཡང་ཕྲུ་གུ་ལྔ་དང་ལྔ་ལས་མང་བ་སྐྱེ་མཁན་གྱི་བུད་མེད་ཅིག་ཡིན་ན། འདི་ག་རེ་བྱས་ན་ཡང་ཕྲུ་གུ་སྐྱེ་དུས་སྐབས་སུ་ལ་ཡང་cervix ནང་ལོགས་ལ་ཡང་ཅིག་ཁོ་རང་གི་cervix གི་muscle དང་cervix ནང་ལོགས་ཀྱི་ཁོ་རང་གི་ཁོར་ཡུག་འདི་ཚོ་ལ་ཡང་རྫས་ཀྱི་འགྱུར་བ་འགྲོ་དུས་སྐབས་སུ་ལ་ཡང་དེ་འདྲའི་གི་ཕྲུ་གུ་མང་པོ་སྐྱེ་བ་དང་དམིགས་བསལ་གྱི་ཕྲུ་གུ་ཁ་ཤས་ལ་ཅིག་ཕྲུ་གུ་སྐྱེ་དུས་སྐབས་ལ་ཅིག་དུས་ཚོད་དེ་ཅིག་མ་བཞག་ནས་ལ་ལམ་སང་ལམ་སང་སྐྱེ་རྒྱུ་དང་ཨ་ནི་ཡང་མིན་ན་བར་ལ་ཕྲུ་གུ་དང་པོ་སྐྱེ། གཉིས་པ་སྐྱེ། ཡང་གསུམ་པ་འཕྲོ་བརླག་འགྲོ། ཡང་བཞི་པ་སྐྱེ། ཡང་ལྔ་པ་འཕྲོ་བརླག་འགྲོ། ཨེ་འདྲའི་གནང་མཁན་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་དེ་འདྲའི་ཅིག་ཡིན་པ་ཡིན་ན་ཡང་cervical cancer གི་ཉེན་ཁ་དེ་ཆེ་རུ་འགྲོ་གི་ཡོད་རེད་ཟེར་ཞུ་ཡིན་ནའོ། ལགས་སོ། ཐུགས་རྗེ་གནང་། ད་དྲི་བ་ཡོད་པ་ཡིན་ན་གཞན་པ། What is the main cause of ཌོག་ཊར་ལགས། ད་ཡང་ང་ད་གིན་ཅིག་ཞུས་ཚར་ཡིན། ད་ཡང་བསྐྱར་ཆུང་ཆུང་ཞིག་ཞུས་ཆོག་པ། ད་ལྟ་ད་ཀེན་སར་སྐོར་མང་པོ་ཞིག་མཐོང་སོང་། དེ་མཐོང་ཞོར་མཐོང་དེ་ལ་ད་ཡང་ཁོ་འཁྲུལ་བ་ཞིག་འདུག་ཀེན་སར་གྱི་འཁྲུལ་བ་ཞིག་ཡོང་སོང་། ད་ལྟ་ད་དཀའ་ངལ་ཆེ་ཤོས་དེ་དེང་སང་ཡང་དེ་འདྲ་སྤྱི་ཚོགས་ནང་ན་ད་ལྟ་HIV གི་དེ་ན་ཚ་དེ་ཁོག་ཀེན་སར་དེ་ཡིན་ཟེར་ན། ད་ཁོ་དཀའ་ལས་ཁག་པོ་དཔེ་རེད་འདུག་དེ་ལ་ད་ཅུང་དང་པོ་སྔོན་འགོག་ཨ་ནི་ཁོ་ལ་བཅོས་ཐབས་ཐབས་ཤེས་དེ་ལ་ག་འདྲ་ག་རེ་ཡོད་མེད་དེ་སྐོར་ལ་ཅིག་གནང་དང་། ཕོ་བ་ཀེན་སར་ར་ཨམ་ཆི་ལགས། མ་རེད། HB ད་ལྟ་HB Hepatitis ཟེར་བ་རེད། HB གི་ད་ལྟ་ན་ཚ་སྡུག་ཅག་སྐད་གྲགས་འདུག HIV རེག་དུག་ན་ཚ་ལགས། འོ་དེ་དེའི་སྐོར་ད་ཁོ་ལ་སྔོན་འགོག་འདྲ་ག་འདྲ་ཡོད་མེད། ན་ཚ་ན་ནི་ད་ཁོ་ཡ་དཀའ་ལས་ཁག་པོ་རེད་འདུག་བ་ལ། འོ་དེ་ལ་ད་ཐབས་ཤེས་ཡོད་དང་མེད་དང་ཡང་ཁོ་ག་རེ་རེད། ག་རེ་ཡོང་སྟངས་ག་འདྲ་ཡོང་ངོ་དེ་ཅིག་རྒྱས་ཤིག་བྱས་པ་ཅིག་འོ་དེ་ཅིག་གསུངས་གནང་དང་། ལགས་སོ་ཨམ་ཆི་ལགས། HIV གི་གཉན་རེག་དུག་གི་ན་ཚ་འདི་ཨ་ནི་ང་ཚོ་གཙོ་ཆེ་ཤོས་ཁྲག་གི་བརྒྱུད་ནས་འགོས་ཀྱི་ཡོད་རེད། དེ་ཡང་ཨ་ནི་ང་ཚོ་ཁབ་ཅིག་ཨ་ནི་ནད་པ་ཅིག་ལ་བེད་སྤྱོད་བྱས་བྱས་ནད་པ་དེ་ལ་ཡང་HIV AIDS ཡོད་པ་ཡིན་ན་ཁབ་འདི་ཡང་མི་གཞན་པ་ཅིག་ལ་བེད་སྤྱོད་བྱས་པ་ཡིན་ན་འདི་ན་ཚ་འདི་འགོས་ཡ་གི་ཉེན་ཁ་ཆེ་ཡོད་རེད། གཉིས་པ་དེ་ལ་ཡང་ཨ་ནི་ལུས་འབྲེལ་གྱི་ཐོག་ནས་ན་ཚ་འདི་འགོས་ཡ་ཉེན་ཁ་ཆེ་ཡོད་རེད། གསུམ་པ་དེ་ཨ་ནི་ཨ་མ་ནས་སྤུ་གུ་ལ་ཨ་ནི་ཅིག་སྤུ་གུ་སྐྱེ་བའི་རིང་ག་ལ་ར་ཨ་ནི་ཅིག་ཁྲག་མང་པོ་ཅིག་ཐོན་དུས་སྐབས་སུ་ལ་དེ་འདྲའི་སྤུ་གུ་ལ་འགོས་ཡ་གི་ ཉེན་ཁ་ཆགས་ཀྱི་ཡོད་རེད་ཟེར་ཞུ་ཡིན། འདི་མ་འགོས་ཀྱི་སྔོན་འགོག་གཙོ་ཆེ་ཤོས་འདི་ཨ་ནི་ད་ཅིག་ལུས་འབྲེལ་བྱེད་དུས་སྐབས་སུ་ལ་ཅིག་བསམ་བློ་ཡག་པོ་བཏང་བྱས་ཨ་ནི་ཅིག་འགྲིག་ཤོག་བེད་སྤྱོད་བྱས་དང་། ཡང་ན་ཨ་མ་གི་ད་སོ་སོ་ཨ་མ་ལ་HIV་པོ་ཟི་ཊིབ་ཡོད་ན་སྤུ་གུ་ལ་མ་འགོས་ཡས་ཀྱི་ཨ་ནི་ཐབས་ཤེས་འདི་ཨ་ནི་ཨ་མ་འདི་སྤུ་གུ་སྐྱེ་བའི་རིང་ག་ལ་ཨ་ནི་HIV་ཨེཌས་ཀྱི་སྨན་དེ་འདྲ་ཟ་ཡ་རེད། འདི་ལ་ART་ལབ་ཞུ་གི་ཡོད་རེད། Antiretroviral Therapy། ART་སྨན་ཟ། ཨ་ནི་སྤུ་གུ་འདི་གཤག་བཅོས་བཏང་ནས་སྐྱེས་ན་སྤུ་གུ་འདི་ལ་HIV་ཨེཌས་འགོས་ཡས་ཀྱི་ཉུང་འགྲོ་གི་རེད། སྤུ་གུ་འདི་ཟླ་བ་གཅིག་རིང་ག་ལ་སྐྱེ་བ་ནས་བཞིན་ཟླ་བ་གཅིག་རིང་ག་ལ་ཨ་ནི་སྤུ་གུ་དེ་ལ་ཡང་ཨ་ནི་HIV་ཨེཌས་ཀྱི་བྷའི་རས་སེལ་ཡས་ཀྱི་སྨན་འདི་སྤྲད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ཅིག་འཕྲོད་བསྟེན་དང་འབྲེལ་བའི་ད་ཁབ་ཀྱི་བརྒྱུད་ནས་ཨ་ནི་ཡང་ཅིག་ནད་པ་རྩ་ནས་སོ་སོ་སྨན་པ་དང་སྨན་ཞབས་དང་དེ་ཚོ་ལ་ཡང་ཅིག་HIV་ཨེཌས་འགོས་ཡས་ཀྱི་ཉེན་ཁ་འདི་ཆགས་ཀྱི་ཡོད་ཙང་ཨ་ནི་ག་དུས་ཡིན་ན་ང་རང་ཚོ་ཅིག་ང་རང་མཐོ་སློབ་ལ་ཡོད་དུས་ང་རྒན་པ་གིས་ལབ་མྱོང་ཡོད། ང་ཚོ་ཁབ་དང་འབྲེལ་བའི་ར་ཅིག་ཁྲག་དང་འབྲེལ་བའི་ལས་ཀ་ག་འདྲ་ཅིག་བྱེད་དགོས་ཡིན་ན་ནད་པ་ཅིག་ལ་ར། སོ་སོ་སེམས་པ་ནང་ལ་ག་དུས་ཡིན་ན་ནད་པ་དེ་ལ་HIV་དང་ཧེ་པ་ཊའི་ཊིས་ཡོད་བསམ་ནས་ཨ་ནི་ཅིག་གཟབ་གཟབ་བྱས་ནས་ལས་ཀ་བྱས་དེ་གལ་ཆེན་པོ་རེད་ཟེར་ནས། དེ་ལ་ཡང་ང་ཚོ་Universal Precaution ལབ་ར། ག་ཅི་ན་ན་དེ་འདྲའི་ཅིག་སོ་སོ་བསམ་བློ་ལ་ཡོད་པ་ཡིན་ན་ཨ་ནི་རང་བཞིན་མེད་གཟབ་གཟབ་བྱས་ཏེ་ར་ཨ་ནི་ཁབ་དེ་སོ་སོ་ལ་མ་བཟོ་བའི་དང་ལག་ཤུབས་གྱོན་ཡ་དང་དེ་འདྲའི་ཅིག་གནང་གི་རེད། ད་ནད་པ་དེ་ལ་ཡང་ན་ཚ་མེད་ཤག་རེད་བསམ་ནས་ཅིག་ཡང་ཁབ་དང་དེ་འདྲའི་གི་ལས་ཀ་བྱས་པ་ཡིན་ན་ཡང་སོ་སོ་སྣང་མེད་ཤོར་བྱས་ཁབ་དེ་སོ་སོ་ལ་འགོས་བྱས་ནས་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། འདི་ཅིག་ཞུ་སྙིང་འདོད་སོང་། ནད་པ་ཅིག་HIV་ཨེཌས་ཡོད་ན་རེད་མེད་ན་རེད། ཨ་ནི་སོ་སོ་ལ་ཁབ་འདི་ཟུག་པ་ཡིན་ན་ངེས་པར་དུ་ཆུ་ཚོད་24་ནང་ལོགས་ལ་ཡ་སོ་སོ་ལ་ཡ་HIV་ཨེཌས་ཀྱི་ན་ཚ་འདི་མ་འགོས་ཡ་གི་ཨ་ནི་ཟླ་བ་གཅིག་རིང་ག་ལ་ཨ་ནི་ང་ཚོ་ཕྱི་ལུགས་ཀྱི་སྨན་འདི་བཏང་ཡ་ཡོད་རེད། འདི་ལ་སྨན་ཀོམ་བི་ནེ་ཤན་ཅིག་རེད། འདི་བཏང་བ་ཡིན་ན་ཨ་ནི་ན་ཚ་འདི་འགོས་ཀྱི་མ་རེད་ཟེར་ཞུ་ཡ་ལགས། དྲི་བ་ཐ་མ་Relapse of cancer, main cause of relapse of cancer. Okay, དྲི་བ་འདི་རི་ལེབ་སི་ཆགས་ཡ་འདི་ངས་ད་ཅི་ཞུ་བ་ནང་བཞིན་རེད། སྐྲན་འདི་ཁོ་རང་གཤག་བཅོས་བྱེད་དུས་སྐབས་སུ་ལ་ཡ་ད་གཤག་བཅོས་ཨེམ་ཆི་གི་ཡང་མིན་ན་སེལ་ཏིས་ཅིག་ལས་ཡོད་ན་རེད། ཆ་ཚང་ཀི་ལེར་གཙང་མ་མ་ཆགས་ནས་ར། ཡང་མིན་ན་ད་སྐྲན་ཀན་སར་འདི་ཅིག་གཟུགས་པོ་ནང་ཆགས་ཚར་བ་ཡིན་ན་ཨ་ནི་ཡང་ཀན་སར་གཟུགས་པོ་སྐྱོ་བོ་ཆགས་པའི་རྐྱེན་གྱིས་སྔོན་འགོག་སྐྱོ་བོ་ཆགས་པའི་རྐྱེན་གྱིས་ཨ་ནི་ཀན་སར་རྙིང་བ་ཆགས་ཡ་གི་དང་ཅིག་ཉེན་ཁ་ཅིག་ཆགས་ཀྱི་ཡོད་ཙང་དེ་འདྲའི་གི་རྐྱེན་གྱིས་ཨ་ནི་རི་ལེབ་སི་ཡོང་གི་ཡོད་རེད་ཟེར་ཞུ་ཡ་ཡིན། དྲི་བ་འདུག་གསལ་ཞེས་པ་ནི་མི་བདེ་ཐང་སྐབས་ལ་ཕལ་ཆེར་ཕྲ་ཕུང་ལ་ཞུགས་ཀྱི་ཡོད་པ་འདུག་གལ་སྲིད་ནད་ཅན་དུ་གྱུར་ན་མཐོང་མི་ཡོད་པ་དང་། འོ་ན་མིག་མཐོང་འདུག་ཨེམ་ཆི་ལགས་ཅིག་ཞུས་ན་མཐོང་མི་འདུག་ཡག་པོ་བྱས་ན། དེ་ན་བོད་ཡིག་དང་གཅིག་པ་རེད། ནའོ་ནའོ། སྤྱིར་བཏང་སེལ་ལབ་ཡ་དེ་ང་ཚོ་ཨ་ད་ནད་མེད་ལབ་ར་མི་བདེ་ཐང་ཡིན་པ་དེ་འདྲས་ཅིག་ལ་གོ་གི་འདུག་ལབ་ཤག་ར། གལ་སྲིད་ནད་པ་ནད་ཅན་དུ་ད་ནད་པ་རང་ཆགས་ཚར་བ་ཡིན་ན་འདི་ལ་འབུ་ཕྲ་ལ་འགྱུར་གྱི་ཡོད་པ་འདྲ་ཟེར། འོ་ན་ཟེར་གློ་ནད་འབུ་ཕྲ་དང་འབྲས་སྐྲན་གྱི་འབུ་ཕྲའི་བར་ལ་དབྱིབས། ད་གློ་བ་ག་ཅིག་ད་ལྟ་འབྲས་ནད་དེ་དང་། གློ་ནད་འབུ་ཕྲ་དང་འབྲས་སྐྲན་གྱི་འབུ་ཕྲ། ཨ་རེ་གློ་བ་ན་ཚ་གི་འབུ་ཕྲ་དང་འབྲས་སྐྲན་གྱི་འབུ་ཕྲ་ལ་ཁྱད་པར་ག་རེ་ཡོད་རེད་ཟེར། དབྱིབས་དང་ཁ་དོག་གི་ཁྱད་པར་ག་རེ་ག་རེ་ཡོད་རེད་ཟེར། འདི་ཌོག་ཊར་ཟླ་བ་ཚེ་རིང་ལགས་ར་ཤི་ཡ་ནས་རེད་ཤག་ཌོག་ཊར་ལགས་སྨན་པ་ཟླ་བ་ཚེ་རིང་ལགས་དྲི་བ་འདི་ཏག་ཏག་ར་བྱུང་ཐུབ་ཡོད་ན་མེད་ན་ཡང་འདུག་སེ་ང་གསུངས་བྱས་ནས་འགྲིག་གི་འདུག་སྨན་པ་ཟླ་བ་ཚེ་རིང་ལགས། ལོ། ལོ་ལོ། དྲི་བ་དེ་ག་འདྲས་རེད་ན། ལགས་འོང་ལ། དྲི་བ་དེ་ད་ལྟ་ངས་གོ་ཐོས་བྱས་ན་ད་ལྟ་སེལ་ཟེར་དེ་དབྱིན་ཇིའི་ཐོག་ནས་སེལ་ཟེར་དེ་ཕལ་ཆེར་ང་ཚོའི་གཟུགས་པོའི་ནང་གི་ད་ཕྲ་ཕུང་ཟེར་དེ་གོ་གི་ཡོད་ས་རེད། རེད་རེད། ནད་མེད་བདེ་ཐང་སྒང་ལ་ཡང་ཕྲ་ཕུང་ཟེར། ཨ་ནི་ནད་ཅན་ལ་གྱུར་པ་ཡིན་ན་ཨ་ནི་དེ་འབུ་ཕྲ་ལ་ཡང་གྱུར་བྱས་འབུ་ཕྲའི་མིང་གཟུགས་དབྱིབས་ལ་གྱུར་འགྲོ་ས་ཟེར། ད་ལྟ་གོང་ལ་ཡང་ད་སྨན་པ་ལགས་དེ་འདྲས་གསུངས་བསྡད་དུས་དེ་འདྲས་ཅིག་ལ་ང་རང་གོ་བ་ལེན་ཐུབ་སོང་། ཡིན་ན་ཡང་ད། ད་ལྟ་ང་རང་ཚོ་གློ་བའི་ནད་འགོས་ནད་ཀྱི་རིགས་དེ་གའི་འབུ་ཕྲ་དང་ཡང་ན་འགོས་ནད་མ་ཡིན་པའི་འབུ་ཕྲ་དེ་མིན་གྱི་འབྲས་སྐྲན་གྱི་ནད་ཀྱི་འབུ་ཕྲ་དེ་ཚོ་ལ་ཡང་ནི་དབྱིབས་དང་ཁ་དོག་བར་ལ་ཡང་ཁྱད་པར་ག་རེ་ཡོད་ན་ད་དེ་ཕྲ་མཐོང་ཆེ་ཤེལ་ནང་ནས་ད་ན་ཚ་དེ་ཚོ་ད་བརྟག་དཔྱད་བྱེད་པའི་སྐབས་ལ་ཡང་ནི་དབྱིབས་རེད་ཡང་ན་ཁ་དོག་དེ་ཚོ་བར་ལ་ཁྱད་པར་ག་རེ་ཡོད་ན་བཀའ་འདྲི་ཞུ་ཡ་དེ་ཡིན། གསལ་པོ་བྱུང་ཡོད་ན། ཨ་ལེ། ཨམ་ཆི་ལགས་འདི་དྲི་བ་འདི་ཡིན་ན་ང་ཚོ་འགོས་ནད་ཀྱི་འདི་ཀན་སར་དང་འགོས་ནད་མ་ཡིན་པའི་ཀན་སར་གྱི་བར་ལ་ཁྱད་པར་འདི་འདྲས་ཅིག་རེད་ཨམ་ཆི་ལགས། ལགས་འོང་། གཅིག་དེ་རང་རེད། གཅིག་ད་ལྟ་ཡང་འབྲས་སྐྲན་གྱི་བར་གྱི་འབུ་ཕྲ་དེ་དབྱིབས་ད་གཟུགས་དབྱིབས་ཅིག་ཡོང་གི་རེད་པ། སྒོར་སྒོར་ཡིན་ན་ནར་མོ་ཡིན་ན་ཨ་ནི་ད་ལྟ་ང་ཚོ་རྒུན་འབྲུམ་གྱི་གཟུགས་དེ་འདྲ་ཡིན་ན་དེའི་བར་ལ་ཡང་ཡང་ན་ཁ་དོག་དེ་འདྲ་ཁྱད་པར་ཡོད་ན་གཟུགས་གཅིག་པ་ཡིན་པ་ལ་ཡང་ཁ་དོག་ཁྱད་པར་ཡོད་མེད་ད་ལྟ་གོང་ལ་ཡང་ད་ལྟ་དེ་ག་རེ་འབུ་ཕྲ་དེ་འགྱུར་བ་འགྲོ་ཡ་སྐོར་ལ་ཅིག་གསུངས་སོང་། ཨོ་དེའི་སྐོར་ལ་ཡང་། ཧ་ལོ་ཨམ་ཆི་ལགས། དྲི་བ་གཉིས་པ་དེ་ཏིག་གསལ་པོ་བྱུང་མ་སོང་ར། སྤྱིར་བཏང་གི་ཨམ་ཆི་ལགས་ད་སེལ་ད་འགོས་ནད་ཀྱི་སེལ་དང་འགོས་ནད་ཀྱི་ཨ་ནི་ཀན་སར་གྱི་སེལ་དང་འགོས་ནད་མ་ཡིན་པའི་སེལ་དེ་འདྲ་ལ་དམིགས་བསལ་ཁྱད་པར་ཡོད་མ་རེད། སེལ་ལབ་དེ་སྤྱི་ཡོངས་ཀྱི་བྱས་ན་ང་ཚོ་གཟུགས་པོའི་དབང་པོ་ལ་དཔག་ཡོད་རེད། དཔེར་ན་ཆ་བཞག་ན་མཆིན་པ་གི་ད་ཧེ་པ་ཊའི་ཊིས་ཀྱི་ཀན་སར་བྱས་ན་ད་དེ་འགོས་ནད་ཀྱི་ཀན་སར་ཅིག་ཆགས་ཀྱི་ཡོད་ར། ཧེ་པ་ཊའི་ཊིས་བི་གི། འདི་གི་ང་རང་ཚོ་ཕྲ་མཐོང་ཆེ་ཤེལ་མའི་ཀྲོ་སི་ཀོབ་ནང་ལ་བརྩི་བ་ཡིན་ན། འདི་ནང་ལོགས་ལ་ཨ་ནི་ཡང་སེལ་འདི་ཚོ་ཆ་ཚང་མཆིན་པ་གི་སེལ་འདི་ལ་གཞི་བཞག་ནས་མཆིན་པ་གི་སེལ་ང་ཚོ་ཧེ་པ་ཊོ་སའིཊ་ལབ་ཀྱི་རེད། མཆིན་པ་གི་སེལ་འདི་ལ་གཞི་བཞག་ནས་ཨ་ནི་ཁོ་རང་གི་ཀན་སར་གྱི་སེལ་ཡིན་ན་ཨ་ནི་ཅིག་ད་ཅི་སྔོན་དུ་ཞུས་པ་ནང་བཞིན་མང་པོ་ཁྱབ་བསྡད་རྒྱུ་དང་གྲངས་འདི་མང་པོ་ཡོད་རྒྱུ་དང་སེལ་གྱི་ཆ་ཤས་དཀྱིལ་ལ་ད་ནིའུ་ཀི་ལི་ཡས་དང་སེལ་གྱི་གཟུགས་སའི་ཊོ་པ་ལ་ཛམ་དང་འདི་ཚོ་ལ་ཅིག་འགྱུར་བ་ཆེན་པོ་ཡོད་མཁན་འདི་ཚོ་ཅིག་བཟོ་ལྟ་འདྲ་མི་འདྲ་ཡོད་མཁན། ནམ་རྒྱུན་གྱི་སེལ་ཡིན་ན་མཆིན་པའི་གི་སེལ་འདི་ན་རུ་སྒྲིག་པོ་དང་ཨ་ནི་ཆ་སྙོམས་ཡོད་རེད། དེ་འདྲས་ཅིག་མེད་པ་དེ་འདྲས་ཡོང་གི་རེད་ཟེར་ཞུ་ཡ་ཡིན། ལགས་སོ། འདི་གཟུགས་པོ་ལ་དབང་པོ་ལ་དཔག་ཡོད་རེད། ད་ནུ་མའི་གི་འབྲས་ནད་དེ་ཡིན་ན་ཡང་ནུ་མ་རང་ག་ཅིག་ཡང་སེལ་ཁ་ཁ་དེ་འདྲས་ཅིག་ཡོང་གི་རེད་ཟེར་ཞུ་ཡ་ཡིན། ད་ལྟ་ངས་ Presentation slide show ཅིག་སྟོན་གནང་ན། ཧ་ལོ། ཤེས་ར་ཡིན། ཧ་ལོ། ཧ་ལོ། སྤྱིར་བཏང་ད་ཅི་ང་ཚོས་པེབ་སི་མིར་སྐབས་སུ་ལས་སི་ལའིཌ་ཤོ་ཅིག་སྟོན་སོང་། ལགས། ལགས་སོ། ལགས་སོ། འདི་པེབ་སི་མིར་ག་གི་སི་ལའིཌ་རེད་ནས་ཞུ་ཡ་ཡིན་ཨམ་ཆི་ལགས། ལགས་ལགས། ལགས་སོ། ལགས། འདི་སེལ་འདི་ཆ་ཚང་སར་ཝིག་སི་ག་གི་སེལ་རེད། ང་ཚོ་བུད་མེད་ཀྱི་སར་ཝིག་སི་ར་འདི་ག་གི་སེལ་རེད། འདི་ནང་བཞིན་ད་ང་ཚོ་མཆིན་པ་གི་ཡང་ཧེ་པ་ཊའི་ཊིས་ག་གི་ཀན་སར་ག་གི་སེལ་ལྟ་དགོས་ན་ཡང་དེ་འདྲས་ཡོད་མ་རེད་ཟེར་ཞུ་ཡ་ཨམ་ཆི་ལགས། དེ་འདི་བཟོ་ལྟ་ཁ་ཁ་རེད། ཡིན་ན་སྤྱི་ཡོངས་ཀྱི་ཆ་ནས་ད་ལྟ་ལག་པ་གཡོན་ཕྱོགས་ལ་བརྩིས་པ་ཡིན་ན་འདི་ནོར་མལ་ཡིན་པ་བྱས། ལག་པ་ཡར་ཕྱོགས་ལ་འདི་ ལགས་ནད་མེད་བདེ་ཐང་གི་ཕྲ་ཕུང་བྱས་ལགས། འདི་ཀན་སར་གྱི་སེལ་འདི་ཁོ་རང་གི་འདི་ལ་ཡ་དཀྱིལ་ལ་ཆ་ཤས་ད་ནིའུ་ཀི་ལི་ཡས་འདི་ཆེན་པོ་ཡོད་བྱས་འདི་གཞན་པ་དང་མི་འདྲ་བ། ཁོ་རང་གཟུགས་འདི་ལ་ཡ་འདི་ནི་ཁྱད་པར་ཅིག་ཡོད་ངེས། དེ་ལ་ལག་པ་གཡོན་ཕྱོགས་ལ་ན་ཚང་མ་ཅིག་ཆ་འགྲིག་པོ་དང་རོ་འགྲིག་པོ་ཡོད་བྱས། འདི་ལག་པ་ཡར་ཕྱོགས་ལ་འདི་འདྲས་ཅིག་འོ་དེ་གཟུགས་པོའི་དབང་པོ་ལ་དཔག་པའི་སེལ་འདི་ཚོ་ལ་ཁྱད་པར་ཡོད་རེད་ཟེར་ཞུ་ཡ་ཡིན། ད་འདི་ཞུ་བ་ནང་བཞིན་རེད། ལགས་སོ་ལགས་སོ་ལགས། འདི་ནང་བཞིན། ཐུགས་རྗེ་ཆེ། ལགས་ལགས། ལགས་སོ། གཅིག་དེ་དེ་ཡིན་ས་རེད་སྨན་པ་ལགས། ལགས་སོ་ཐུགས་རྗེ་ཆེ། ནོར་མལ་སེལ་ལབ་ན་ང་ཚོ་རྒྱུན་ལྡན་གྱི་ཕྲ་ཕུང་བྱས། ཨ་ནི་གཅིག་དེ་ད་རྒྱུན་ལྡན་མ་ཡིན་པ་ལབ་ནའི་རེད། ཡང་མིན་ན་ད་འབྲས་སྐྲན་ཡིན་པ་ཡིན་ན་འབྲས་སྐྲན་གྱི་ཕྲ་ཕུང་བྱས་ནས་ད་འོ་འདུག་སེ་ལབ་དགོས་ས། ད་ད་སྨན་པ་ཟླ་བ་ཚེ་རིང་ལགས་ཀྱིས་འབུ་ཕྲ་ལབ་ནས་འབུ་ཕྲ་ལབ་ནས་གཅིག་གསུངས་སོང་། དེའི་ཚིག་དེ་ག་བ་ནས་ཡིན་ན་བོད་ནས་བྲིས་པ་ཡིན་ན་ག་འདྲ་ཡིན་ན། འབུ་ཕྲ་ལབ་ཡ་ཚིག་དེ། རེད་ལ། འབུ་ཕྲ་ཟེར་ཚིག་དེ་ད་ལྟ་ང་ཚོ་བོད་ནས་ད་ལྟ་ཕྱི་ལུགས་ཀྱི་སྨན་གྱི་དེ་སྦྱོང་བརྡར་དེ་སྔོན་མ་ང་ད་ཕྱི་ལུགས་93 96 98་དེ་ཚོ་ལ་ཡང་སློབ་སྦྱོང་ལ་ཡང་ཟབ་སྦྱོང་སྒྲུབ་དུས་ལ་ད་ཁོང་ཚོས་ད་ལྟ་ང་ཚོའི་ནད་འབུ་དེ་ལ་ཡང་འབུ་ཕྲ་ཟེར་ཁོང་ཚོས་བསྒྱུར་དགོས་རེད། ཨ་ནི་ད་དེ་ལ་དེ་ ད་ལྟ་ང་ཚོས་ད་ལྟ་སེལ་སེལ་ཟེར་སེལ་སེལ་ཟེར་དེ་རེད་ཤག་སེལ་གྱི་ངོ་བོ་བསྒྱུར་ཡ། ད་དེ་དུས་ལ་ཡང་གོ་དུས་ལ་ཡང་དེ་འདྲས་སུ་སློབ་ཚན་ནང་ལ་ཡང་གློ་ནད་ཀྱི་རིགས་འགོས་ནད་ཀྱི་རིགས་དེ་འབུ་ཕྲ་དེ་གང་ལྟར་དབྱུག་དབྱིབས་ད་ལྟ་རྒྱུག་པ་གཟུགས་རིང་པོ་དེ་འདྲ་ཡོང་གི་ཡོད་རེད་ཟེར་བཟོ་ལྟ་དེ། ད་འབུ་ཕྲ་ལ་ གློ་ནད་མ་ཡིན་པ་དེ་ཚོ། ལའོ། འབུ་ཕྲ་ཟེར་ན་ནད་འབུ་འབུ་དེ་བྱས། ཕྲ་ཟེར་ན་ད་ཕྲ་མཐོང་ཆེ་ཆེ་གི་མཐོང་མ་གཏོགས་མཐོང་ཡ་མེད་ཀྱོག་ཧ་ལམ་ཕྲ་བོ་དེ་འདྲ། ལགས་སོ། ལགས་རེད། འོ་དེ་འདྲས་ལ་གོ་གི་འདུག་ལའོ། ལགས་སོ་འགྲོ། ལའོ་ལགས་སོ་སྨན་པ་ཟླ་བ་ལགས། ད་དེ་ལའོ། ལོ་ལོ། ད་ལྟ་དྲི་བ་གཅིག་ཕེབས་ཤག་ད་ང་ཚོ་སྐར་མ་ཕལ་ཆེར་སྐར་མ་1་སྐར་མ་2་ན་འཇུག་བདེ་བ་ཟེར། What kind of no དྲི་བ་གཅིག་ཕེབས་ཤག་འགྲོ་ལ། What kind of ART is, what kind of ART is given to the HIV AIDS patient? Does every HIV AIDS patient receive same ART composition? ལགས་སོ། དྲི་བ་འདི་འདི་རེད་ཤག་གལ་སྲིད་HIV AIDS གི་ནད་པ་ཡོད་མཁན་ཞིག་ཡིན་ན། ཁོ་རང་ལ་སྨན་ང་ཚོ་ཕྱི་ལུགས་ཐོག་ནས་ART ནས་ཞུ་གི་ཡོད་རེད། Antiretroviral therapy། Antiretroviral therapy འདི་ནད་པ་ཚང་མ་ལ་གཅིག་མཚུངས་ཡིན་ན། ཨ་ནི་སྨན་ག་འདྲས་འདྲ་བོ་ཅིག་ཡོད་རེད་ཟེར་ནས། དེ་འདྲས་ཅིག་རེད་ཤག་རེད། ནད་པ་ART ལ་ནད་པ་གཅིག་ད་HIV AIDS དེ་ང་ཚོ་ད་འགྲོ་སྟངས་འདྲ་བོ་ཞིག་བྱས་ན་HIV AIDS དེ་ཅིག་ན་ཚ་དེ་རྩད་ཆོད་པ་ཡིན་ན། དང་པོ་ང་ཚོ་ཉེ་འགྲམ་གྱི་རྒྱ་གར་གཞུང་གི་ART center ལབ་ར་HIV AIDS གི་སེན་ཊར་ཞིག་ཡོད་ར། དེ་ལ་བཏང་གི་ཡོད་རེད། དེ་ལ་བཏང་བྱས་ཨ་ནི་བརྟག་དཔྱད་བྱས་རེད། ཁྲག་དཀར་པོ་གི་ཚད་དེ་ག་ཚོད་འདྲ་བོ་ཅིག་སླེབས་ཤག་ར། འདི་ལ་CD4 count ནང་ཞུ་ར། ཁྲག་དཀར་པོ་གི་ཚད་དེ་འདི་ལ་བལྟ་ནས་ཨ་ནི་HIV AIDS དེ་ན་ཚ་དེ་ཞི་ལྗིད་པོ་ཡོད་ན་རེད་འདུག་ཡང་ན་ཚ་དེ་སྔོན་ད་རྩད་ཆོད་ས་རེད་འདུག་དེ་འདྲས་ཅིག་ཁྱད་པར་ཅིག་བཟོ་ཐུབ་རེད། ཨ་ནི་ART གི་སྨན་དེ་ཡང་CD4 count ལ་བལྟ་ནས་ཁྲག་དཀར་པོ་གི་ཚད་དེ་ལ་བལྟ་ནས་བཏང་གི་ཡོད་རེད། སྨན་སྟེར་གྱི་ཆ་རྐྱེན་གཅིག་འདི་རེད། ཆ་རྐྱེན་གཉིས་པ་འདི་ད་ART གི་སྨན་འདི་ཡི་ལས་ཀ་ངོ་མ་བྱས་འདི་ག་རེ་ཞུ་ན་གཟུགས་པོ་གི་སྔོན་འགོག་འདི་ཉུང་རུ་བཏང་ཡ། བྱས་ཙང་ཨ་ནི་ཅིག་ART གི་སྨན་འདི་ཚོ་ལ་ཡང་ཁོ་རང་ལ་ཅིག་side effect ཡོད་དུས་ནད་པ་འདི་ལ་ཡང་ཨ་ནི་side effect འདི་ག་ཚོད་ཉུང་ཐབས་ཡོང་ཡ་ལ་ཨ་ནི་ཅིག་སྨན་ག་འདི་ཡག་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་ནད་པ་འདི་ཕྲུ་གུ་རེད་ཤག་ལོ་དཀྱིལ་འདི་མ་རེད་ཤག་ཡང་ལོ་རྒན་པ་རེད་ཤག་དེ་འདྲའི་ཆ་ཚང་ལ་གཞི་བཞག་ནས་ཨ་ནི་སྨན་འདི་གའི་combination ཡོད་རེད་ཟེར་ཞུ་ཡིན། སྨན་གསུམ་གྱི་combination གི་ཡོད་རེད། སྨན་བཞི་གི་combination གི་ཡོད་རེད་ཞུ་ཡིན་ལ། ལའོ། ད་གལ་སྲིད་ཡང་ང་རང་ཚོ་འཕྲོད་བསྟེན་གྱི་ལས་ཀ་བྱེད་མཁན་ཅིག་ལ་ཡང་ཅིག་ཁབ་ཟུག་ནས་སྨན་ཟ་དགོས་ན་སྨན་གཉིས་བཏང་དགོས་རེད། འདིའི་སྨན་ཡང་ཏིས་ཁག་ཁག་ཡོད་རེད་ཞུ་ཡིན་ལའོ། ལགས་སོ། ཕལ་ཆེར་དྲི་བ་ད་ལྟ་དེ་འདྲའི་རང་ཞིག་རེད་ཤག་ནའོ། ཨ་ནི་ད་ཕལ་ཆེར་དུས་ཚོད་ཀྱི་རྐྱེན་པས་གསུམ་དང་སྐར་མ་15་དུ་ཟིན་འགྲོ་གི་འདུག་ཨ་ནི་ད་རིང་གི་ད་དྲི་བ་མེད་པ་ཡིན་ན་ང་ཚོ་དེ་ཚོགས་ཐེངས་འདི་མཇུག་སྒྲིལ་གྱི་ཡིན་ར། དེ་འདི་ཌོག་ཊར་ད་ལྟ་དེ་བསྟན་འཛིན་དབང་ཕྱུག་ལགས་ཀྱིས་དེ་ནས་མ་སྤྱིར་བཏང་slide show མང་པོ་མི་འདུག་དེ་ཡིན་ནའི་གི་ཡོད་པ་དེ་ཆ་ཚང་ཅིག་འགྲེལ་བཤད་རེད། དེ་ནང་བཞིན་གྱི་འདི་དང་འབྲེལ་བའི་ཐོག་ནས་དྲི་བ་མང་པོ་ཅིག་ཕེབས་པ་དེ་ཚོ་ཚང་མ་ལ་ནི་ཌོག་ཊར་ལགས་ཀྱིས་དེ་ནས་མ་དཔེ་གོ་བདེ་པོ་བྱས་ནམ་རྒྱུན་དངོས་གནས་ག་རེ་ནད་བཅོས་ལབ་ར་practical ང་ཚོ་ང་རང་ཚོ་གི་ད་ལྟ་རྒྱུན་ལྡན་གྱི་ད་བརྟག་དཔྱད་སྨན་པ་མང་པོ་ཅིག་ལ་དེ་འདྲའི་རྒྱུན་དུ་ད་ནད་པ་དེ་འདྲའི་མང་པོ་ཅིག་དམིགས་བསལ་གྱི་འབྲས་ནད་ལ་སོགས་པ་དེ་འདྲའི་གི་ད་ན་ཚ་མང་པོ་ཅིག་ཡོང་དུས་ག་ནས་དེ་ཚོའི་ཐོག་ལ་ནི་ཡང་ང་རང་ཚོ་གསོ་བ་རིག་པའི་སྨན་པའི་ངོས་ནས་ད་ལྟ་བརྟག་དཔྱད་སྨན་པ་དྲི་བ་དོགས་འདྲི་ཡོད་པ་དེ་གའི་ཆ་ཚང་འདིའི་ཐོག་ལ་ནི་ད་ལྟ་གསལ་བཤད་དང་ལན་འདེབས་འདུག་ཟེར་ནས་ཌོག་ཊར་དབང་ཕྱུག་ལགས་ནས་འདུག་གནང་སོང་། ཨ་ནི་ད་དུས་ཚོད་ཀྱི་རྐྱེན་པས་ད་རིང་ང་ཚོ་འདུག་ཟེར་ནས་ཚོགས་ཐེངས་འདི་འདུག་མཇུག་སྒྲིལ་གྱི་ཡིན། ངེད་ཀྱི་ད་ལྟ་འཕྲོད་བསྟེན་ལས་ཁུངས་རེད། དེ་ནས་ཚོགས་བཅར་སྨན་པ་ཚང་མའི་ཚབ་ཞུས་བྱས་ཨ་ནི་ཌོག་ཊར་དབང་ཕྱུག་ལགས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དུས་ཚོད་འདུག་བཏང་གནང་བ་ལ་ཨ་ནི་དམིགས་བསལ་གྱི་དྲི་བ་ལན་འདེབས་དེ་ཚོ་གནང་བ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ཌོག་ཊར་ལགས་ཀྱིས་གལ་སྲིད་ཡང་སྨན་ཚོགས་བཅར་བ་དྲི་བ་ཡོད་པ་ཡིན་ན་ང་ཚོ་དེ་ནས་ཌོག་ཊར་ལགས་ལ་རྗེས་ལ་ཨི་མེལ་ཁ་བྱང་ID དེ་share བྱེད་ཀྱི་ཡིན། ཡང་མ་ནམ་རྒྱུན་ནང་རྒྱུན་དུ་ནས་ད་ལྟ་ང་རང་ཚོ་བརྟག་དཔྱད་སྨན་པ་ད་ལྟ་ས་གནས་ལ་ཡོད་པ་ཚོ་ཡིན་ནའི་གི་ཡང་མཚམས་རེ་ད་ཅིག་ནད་པ་བརྟག་དཔྱད་བྱེད་པའི་སྐབས་སུ་ལ་ཨ་ནི་དོགས་འདྲི་ཡོད་པ་དང་དམིགས་བསལ་གྱི་ད་ནད་པའི་རི་པོར་ཊི་དེ་འདྲ་རེད། དེ་མིན་གྱི་ག་རེ་ད་ལྟ་ཅིག་གི་ཕྱི་ལུགས་ཀྱི་ཐོག་ནས་མ་ཤེས་པ་དེ་འདྲ་ཡོད་ན་ཡང་ཕར་ཚུར་དྲི་བ་དྲིས་ལན་དང་ཕར་ཚུར་འབྲེལ་བ་གནང་ཡ་དེ་ད་རང་ཞུ་གི་ཌོག་ཊར་ཚེ་བརྟན་ལགས་གསུངས་པ་ནང་བཞིན་དཔེ་གལ་ཆེན་པོ་རེད་ཆགས་ཀྱི་འདུག་དེ་ཚོ་ཡིན་པ་ནས་ང་ཚོ་ད་ལྟ་ཌོག་ཊར་ལགས་ཀྱི་ཨི་མེལ་དེ་རྗེས་ལ་དུ་share བྱེད་ཀྱི་ཡིན། ཨ་ནི་རྣམ་པ་ཚོ་ཨི་མེལ་བརྒྱུད་ནས་དུ་ཕྱིན་ནས་ཕར་ཚུར་འབྲེལ་བ་གནང་ཐུབ་ན་ཨ་ནི་གཅིག་གཅིག་ལ་ག་རེ་ལུགས་གཉིས་ཀྱི་ཐོག་ནས་ཕར་ཚུར་ཕན་ཚུན་ཕན་ཐོགས་ཡོང་ངེས་འདུག་དགེ་མཚན་ཆེན་པོ་འདུག་ལགས་འོ་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རིང་གི་ཚོགས་བཅར་བ་དང་གསུང་བཤད་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་ད་ལྟ་ཚོགས་ཐེངས་རྗེས་མ་དེ་3་དང་སྐར་མ་45་རེད་ཤག་ཕལ་ཆེར་སྐར་མ་འདུག་ད་ལྟ་སྐར་མ་ད་ལྟ་ཆུ་ཚོད་ཕྱེད་ཀའི་རྗེས་ལ་རེད་ཤག་དེ་བྱེད་དུས་ག་ནས་ཨ་ནི་རྣམ་པ་ཚོ་དེ་3་དང་སྐར་མ་45་ལ་འདུག་སླར་ཡང་མཉམ་ཞུགས་གནང་རོགས་གནང་། ད་རིང་གི་ཚོགས་ཐེངས་བཞི་པ་དེ་ད་ལྟ་མཐའ་མ་དེ་འདུག་ཟེར་ནས་འགོ་འཛུགས་ཞུ་ཡ་ཡིན། 3་དང་སྐར་མ་45་ལ། ལགས་སོ། ཨ་ནི་ཌོག་ཊར་ལགས་ཐུགས་རྗེ་ཆེ། ཌོག་ཊར་དབང་ཕྱུག་ལགས་དུས་ཚོད་བཏང་བ་ན། ལགས་སོ། ཐུགས་རྗེ་གནང་། ཨ་ནི་ཨམ་ཆི་ལགས་ཚང་མ་ཐུགས་རྗེ་གནང་། ལགས་སོ། ལགས་སོ། ཨ་ནི་3་དང་45་ལ་མཇལ་ཡོང་། 3་དང་སྐར་མ་45་ལ་ཚོགས་ཐེངས་རྗེས་མ་དང་མཇལ་ཡོང་། ལགས་སོ་ལགས་སོ།